དེ་ནས་ཐོག་མ་དེ་ཆོས་ཞུ་བ་འདིར་ཡོད་པའི་མཚམས་པ་རྣམས་དང་། དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཨ་ནི་སེར་སྐྱ་མི་མང་ཡོངས་སུ་རྫོགས་པ་ཐམས་ཅད་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ད་རིང་དེ་སྔར་རྒྱུན་ནང་བཞིན་བྱས་ནས་བློ་སྦྱོང་གི་ཆོས་མ་ད་ཅིག་ལུང་ཁྲིད་ཞུ་ཡ་རེད། དེ་ཡིན་དུས་སྦྱོར་དངོས་མཇུག་གསུམ་ཚང་བ་ཞིག་དགོས་པ་ཡིན་ཙང་སྔོན་ལ་སྦྱོར་བ་སྔོན་འགྲོ་ཀུན་སློང་ཡག་པོ་ཅིག་བཅོས་རོགས་གནང་། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས་ཀྱིས། ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་དང་གནས་པར་གྱུར་ཅིག། ཕན་བདེ་འབྱུང་གནས་བསྟན་པ་དར་ཞིང་བདེ་སྐྱིད་འབྱུང་བའི་གནས་སངས་རྒྱས་བསྟན་པ་དར་རྒྱས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས། སྐྱེས་པ་ཉམས་པ་མེད་པར་ཡང་གོང་ནས་གོང་དུ་འཕེལ་བར། སྟོང་ཉིད་ལྟ་བ་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བའི། འདི་ནི་སྟོང་པ་ཉིད་དོ་ཞེས། འདི་ནི་བརྟེན་ནས་དང་། འདི་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན། ཆོས་འགའ་ཡོད་པ་མ་ཡིན་ནོ། འོ་ལགས་སོ། ད་ཁྱེད་རང་ཚོ་ཕྱག་ལ་ཕྱག་དཔེ་ཡོད་མཁན་ཚོ་གིས་ཁ་སང་ང་རང་ཚོ་བློ་སྦྱོང་བདུད་རྩི་སྙིང་པོའི་གི་ཕྱག་དཔེ་གཅིག་དང་། དེ་ནས་ཡང་ལོགས་སུ་ཤོག་གུ་འགའ་ཤས་བྱས་པ་ཅིག་ཐེག་པ་ཆེན་པོའི་བློ་སྦྱོང་གི་སྔོན་འགྲོའི་ཆོས་སྒོམ་ཚུལ་ཟེར་ཡ་ཅིག་དཔེ་ཆ་གཉིས་བཀྲམ་ཡོད་རེད། དེ་ནང་ནས་ཐེག་པ་ཆེན་པོའི་བློ་སྦྱོང་གི་སྔོན་འགྲོའི་ཆོས་སྒོམ་ཚུལ་ཟེར་ཤོག་གུ་དང་པོ་དེ་གི་མཐའ་དེ། ཆོས་སྒྲུབ་རུང་གི་རྟེན་དལ་འབྱོར་གྱི་རྟེན་བཟང་ཐོབ་པ་འདི་ལ་བདག་གིས་ཆོས་སྒྲུབ་པར་བྱ་སྙམ་དུ་བསྒོམ་མོ་ཟེར་དེ་རེད། ཨོ་འདི་ཁ་ཐུག་དེ་སླེབས་ཡོད། ད་སྔོན་ལ་ཡ་ཨ་ནི་ནམ་རྒྱུན་ནང་བཞིན་བྱས་ནས་བཤད་པ་བཞིའི་ནང་ནས་བཤད་པ་གསུམ་ཨ་ནི་ཕྱིན་ཚར་བ་བྱས། ད་ད་ལྟ་བསྐྱར་བཤད་བཞི་པ་འདི་ཨ་ནི་མར་ཞུ་རྒྱུ་བྱས་ནས། ད་ཁ་སང་ངས་མར་ཁྲིད་ཟིན་པ་འདི་ནང་ལ་སྤྲོས་བཤད་མང་པོ་ཡོད་རེད་དེ། རྡོག་རྡོག་འདྲ་པོ་དེ་གསུམ་རེད། ཁྱེད་རང་ཚོ་མ་བརྗེད་པ་བྱས། དོན་ཚན་གསུམ་དེ་ག་རེ་ཟེར་ན། དང་པོ་དེ་ལ་ཨ་ནི་གཞུང་དོན་དངོས་ལ་ས་བཅད་བདུན་ལས། ཨ་ནི་སྔོན་འགྲོ་ཟེར་གྱི་སྔོན་འགྲོའི་ཆོས་དེ་ལ་ལྔ་ཡོད་རེད་ཟེར་ནས་ཨ་ནི་འགྲེལ་བཤད་ཞུས་པ་ཡིན། ད་འདི་ས་བཅད་དེ་བྱས། བྱས་ཙང་འདི་ཡིན་དུས། གཞུང་དོན་དངོས་ལ་ཞེས་པའི་གཞུང་དོན་དེ་བློ་སྦྱོང་དོན་བདུན་མའི་གི་གཞུང་གི་དོན་དག་དངོས་མ་བཤད་པ་དེ་ལ་ཨ་ནི་ས་བཅད་བདུན་ཡོད་རེད་བྱས། ད་ས་བཅད་བདུན་དེ་དེ་ནི་གཅིག་གི་སྔོན་འགྲོ་རྟེན་གྱི་ཆོས་བསྟན་པ་དང་། དེ་ནས་གཅིག་གི་དངོས་གཞི་བྱང་ཆུབ་ཀྱི་སེམས་ངེས་འབྱུང་བ་དང་། རྐྱེན་ངན་བྱང་ཆུབ་ལམ་དུ་ཁྱེར་བ་དང་། ཨ་ནི་ཚེ་གཅིག་གི་ཉམས་ལེན་དུ་དྲིལ་ནས་བསྟན་པ་དང་། དེ་ནས་བློ་སྦྱོང་གི་ཨ་ནི་གཅིག་གི་དམ་ཚིག་དང་མ་རེད། བློ་སྦྱོང་བའི་ཚད། བློ་སྦྱོང་གི་དམ་ཚིག་བློ་སྦྱོང་གི་བསླབ་བྱ་བྱས་ནས་དོན་ཚན་བདུན་དེ་རེད། དེའི་ནང་ནས་དང་པོ་ སྔོན་འགྲོ་རྟེན་གྱི་ཆོས་བསྟན་པ་ཟེར་ཡ་གི་སྔོན་འགྲོ་རྟེན་གྱི་ཆོས་བསྟན་པ་ཟེར་དེའི་ནང་ལ་ཨ་ནི་རྩ་བ་བྱས་པ་ཡིན་ན་དང་པོ་སྔོན་འགྲོ་དག་ལ་བསླབ་ཟེར་དེ་བྱས། དེའི་ཁ་ཐུག་ལ་ཡ་ཨ་ནི་བསྟེན་ཡག་གི་དོན་དག་གཙོ་བོ་ལྔ་ཐམ་པ། དང་པོ་བཤེས་གཉེན་བསྟེན་ཚུལ། གཉིས་པ་དལ་འབྱོར་གྱི་ཆོས་ངོས་དལ་འབྱོར་གྱི་ཆོས། དེ་ནས་ཅིག་གི་གསུམ་པ། དེ་ནས་འཆི་བ་མི་རྟག་པ། ཨ་ནི་དེ་ནས་ལས་རྒྱུ་འབྲས། དེ་ནས་འཁོར་བའི་ཉེས་དམིགས་བྱས་ནས་སྔོན་འགྲོ་རྟེན་གྱི་ཆོས་དེ་ལ་ལྔ་ཡོད་རེད་བྱས་ནས། འདི་དོན་ཚན་གཅིག་རེད། འདི་ས་བཅད་དང་འབྲེལ་བའི་འགྲེལ་བཤད་དེ་གཅིག་རེད། དོན་ཚན་གཉིས་པ་དེ་ག་རེ་རེད་ལབ་ན། ཨ་ནི་དོན་ཚན་གཉིས་པ་དེ་སྔོན་འགྲོའི་རྟེན་གྱི་ཆོས་བཤད་པ་ཟེར་ནས་གསུངས་ཡོང་དུས། ག་རེ་བྱས་ནས། དངོས་གནས་བྱས་ན་ཐེག་པ་ཆེན་པོའི་བློ་སྦྱོང་གསུང་གི་ཡོད་པ་ཡིན་དུས་ལམ་སང་བྱང་ཆུབ་སེམས་གསུངས་བཞག་ན་འགྲིག་གི་ཡོད་རེད། ཐེག་པ་ཆེན་པོའི་བློ། ཨ་ནི་ཅིག་གི་བྱང་ཆུབ་སེམས་མར་གསུངས་བཞག་ན་འགྲིག་གི་རེད། དེ་མ་གསུངས་པ་བྱས་ནས་སྔོན་ལ་སྔོན་འགྲོའི་རྟེན་གྱི་ཆོས་ག་རེ་བྱས་ནས་གསུངས་རེད་ཟེར་དུས། ཁ་སང་ངས་ཁྱེད་རང་ཚོ་ལ་ཚིག་གཅིག་བེད་སྤྱོད་བྱས་བྱུང་མི་འདུག་ད་རིང་འདིར་ཞུས་ན། འདི་གོ་རྒྱུ་ཆེན་པོ་རེད། སྔོན་འགྲོའི་ཆོས་བཤད་པ་གསུང་བ་དང་སྔོན་འགྲོ་རྟེན་གྱི་ཆོས་བཤད་པ་གསུང་བ་ལ་ཁྱད་པར་ཡོད་རེད། སྔོན་འགྲོའི་རྟེན་གྱི་ཆོས་བཤད་པ་ཟེར་དུས་རྟེན་དང་བརྟེན་པའི་འབྲེལ་བ་ཅིག་གསུང་གི་ཡོད་རེད། རྟེན་དང་བརྟེན་པའི་འབྲེལ་བ། བྱས་ཙང་ཀ་རྟེན་དང་དཔེར་ན་ཆ་བཞག་ན། ཅིག་གི་མེ་དང་དུ་བ་ཟེར་ལབ་པ་ཡིན་ན། མེ་དང་དུ་བ་ཟེར་ལབ་པ་ཡིན་ན། དུ་བ་དེ་ཨ་ནི་བརྟེན་པ་འབྲས་བུ་བྱས། མེ་དེ་རྟེན་རྒྱུ་རེད། དེ་ཡིན་ཙང་། རྟེན་དང་བརྟེན་པའི་རྟེན་དང་བརྟེན་པ་སྐད་ཆ་བཤད་ཡོང་དུས་བློ་སྦྱོང་གི་སྐབས་འདིར་བརྟེན་པ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཐེག་པ་ཆེན་པོའི་གི་བློ་སྦྱོང་དངོས་གཞི་དེ་རེད། ཅིག་གི་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱང་བ་དང་དོན་དམ་བྱང་ཆུབ་ཀྱི་སེམས་སྦྱང་བ་མན་ཆད་ཀྱི་ཨ་ནི་ཐེག་པ་ཆེན་པོའི་གི་བློ་སྦྱོང་གི་ཆོས་དེ་དངོས་གཞི་བྱས། དེ་འདྲས་དེ་བརྟེན་པ་བཞག་བརྟེན་པ། དེ་འདྲས་ཀྱི་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བ་དང་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བ་ཟེར་ཡག་གི་བརྟེན་པ་འབྲས་བུའི་གི་ཆོས་དེ་སུ་ལ་བརྟེན་བསྡད་ཡོད་རེད་ལབ་ན། སྔོན་འགྲོའི་གི་ཆོས་ཨ་ནི་དེ་ལ་བརྟེན་བསྡད་ཡོད་རེད། དེ་ཧ་གོ་ཡ་དོན་དག་ལ་སྔོན་འགྲོ་རྟེན་གྱི་ཆོས་བཤད་པ་ཟེར་ནས། རྟེན་ཟེར་ན་རྟེན་དང་བརྟེན་པ་གཉིས་ཀྱི་ནང་ནས་སྔོན་འགྲོ་དེ་རྟེན། ཨ་ནི་དངོས་གཞི་དེ་བརྟེན་པ། ད་འདི་མ་བརྗེད་པ་བྱེད་ཨ། བློ་སྦྱོང་གི་ཆོས་ཀྱི་སྐབས་ལ་རྟེན། སྔོན་འགྲོ་རྟེན་གྱི་ཆོས་བཤད་པ་ཞེས་པའི་རྟེན་དེ་ག་རེ། སྔོན་འགྲོ་དེ་བྱས། བརྟེན་པ་དེ་ག་རེ། དངོས་གཞི། འོ་དེ་རེད། ད་རྟེན་དང་བརྟེན་པ་ཟེར་སྐད་ཆ་བཤད་ཚར་དུས་ད་བསམ་བློ་བཏང་དགོས་རེད་བ། མེ་དང་དུ་བ་གཉིས་རྟེན་དང་བརྟེན་པ་རེད་ཟེར་ཡོང་དུས། དུ་བ་སྐྱེད་པ་ལ་མེ་ངེས་པར་སྔོན་དུ་འགྲོ་ཞིང་། མེ་ཡི་རྒྱུ་ལ་བརྟེན་ནས་ཨ་ནི་འབྲས་བུ་དུ་བ་དེ་ཨ་ནི་ཡོང་དགོས་ཀྱི་ཡོད་ཙང་ཁོ་གཉིས་བར་དུ་རྟེན་དང་བརྟེན་པའི་འབྲེལ་བ་འདི་རེད་བ། རེད་བ། དེ་ནང་བཞིན་བྱས་ནས་སྐབས་འདིར། དངོས་གཞི་ཀུན་རྫོབ་བྱང་བརྟེན་པ་འབྲས་བུ། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ང་ཚོའི་རྒྱུད་ལ་སྐྱེ་དགོས་རེད་དེ། ད་ག་སེ་སྐྱེ་ཐུབ་ཀྱི་ཡོད་མ་རེད། ཁོ་ལ་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་སྐྱེ་དགོས་རེད། དེ་ཡིན་ཙང་། དངོས་གཞི་བརྟེན་པ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་གི་རྟེན་ས་ཀྱི་རྒྱུ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། སྔོན་འགྲོའི་གི་བློ་སྦྱོང་ཨ་ནི་ལྔ་དེ་ཕྱིན་པ་རེད། སྔོན་འགྲོའི་བློ་སྦྱོང་ལྔ་དེ་ཉམས་ལེན་བྱས་ནས་ཨ་ནི། རྒྱུ་དེ་ལ་བརྟེན་ནས་ཨ་ནི་འབྲས་བུ་དངོས་གཞི་ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་སྐྱེ་དགོས་ཀྱི་ཡོད་རེད། འོ་ད་དེ་རྟེན་དང་བརྟེན་པའི་འབྲེལ་བ་དེ་ཡག་པོ་ཅིག་མཁྱེན་དགོས། ང་ཚོ་མང་པོ་ཅིག་གིས་མཆོང་རྒྱག་བརྒྱབ་ནས་འོག་མ་འོག་མ་ལ་བློ་ཁྱོན་ནས་མ་སྦྱངས། འོག་མ་འོག་མ་ལ་སྒོམ་ཁྱོན་ནས་མ་བརྒྱབ་ནས་དང་པོ་ཁོ་རང་ནས་འབྲས་བུ་ལ་འགྲོ་བཞག་གི་འདུག་བ། ལྷག་པར་དུ་གསང་སྔགས་འབྲས་བུའི་ཆོས་ཟེར་ནས་པས་དང་པོ་ཁོ་རང་། གསང་སྔགས་ལ་དང་པོ་ཁོ་རང་ཞུགས་བཞག་ན་རྒྱུ་དེ་དགོས་ཀྱི་མེད་པའི་བཟོ་འདྲ་ཅིག་དགོངས་པ་བཞེས་ཀྱི་འདུག་བ། དེ་ཁྱོན་ནས་མ་རེད། ཁ་སང་ངེད་ཀྱིས་སྤྱོད་འཇུག་གི་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ཡ་གི་ཨ་ནི་སྒང་ནས་ཞུས་ཡིན་པ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ད་ལན་དེ་ལ་དགོངས་པ་འདི་བཞག་དགོས་རེད། ད་སོ་སོའི་ངོས་ནས་དངོས་གནས་དྲང་གནས་སོ་སོའི་སེམས་ཀྱི་ནང་ལ་སྒོམ་ཡག་པོ་ཅིག་རྒྱག་གི་ཡིན་ལབ་ན། ཡིན་རྒྱུ་ང་ཚོའི་དམིགས་ཡུལ་གཙོ་བོ་དེ་སངས་རྒྱས་དགོས་རེད་དེ། དེ་སྔོན་ལ་ལམ་ལྔ་འགྲོ་དགོས་རེད། ལམ་ལྔ་ཡི་ནང་ནས་ལམ་དང་པོ་ཐེག་ཆེན་གྱི་ཚོགས་ལམ་བྱང་ཆུབ་ཀྱི་སེམས་དེ་ཡག་པོ་ཅིག་སྐྱེ་དགོས་རེད། བྱང་ཆུབ་ཀྱི་སེམས་དེ་སྐྱེས་པ་ལ་ཨ་ནི་དེའི་སྔོན་ལ་སྔོན་འགྲོ་གི་ཆོས་ལྔ་དེ་ཕར་བསྒོམས་ནས་གནས་ཚད་སེམས་ཀྱི་གནས་ཚད་ཡག་ཏུ་འགྲོ་གི་འགྲོ་གི་བྱས་ནས་ཡར་འགྲོ་དགོས་རེད་བ། འོ་ད་དེ་དཔེར་ན་ང་རང་ཚོ་རི་ལ་འཛེག་མཁན་ཅིག་གིས་ཨ་ནི་ཅིག་དེབ་ལ་ཡར་བལྟས་ནས་དེ་ནི་མེབ་ཟེར་ཆོག་ར་ས་ཁྲ། འོ་ད་དང་པོ་ང་ཚོ་རི་གི་འོག་དེ་ལ་ང་ཚོ་ཚང་མ་འཛོམས་ཀྱི་ཡིན་ད། རི་སྒང་འཛེག་མཁན་ཚང་མ་མར་འཛོམས། དེ་ནས་ཁོ་རང་ཚོ་གིས་དེ་ནས་ས་ཁྲ་དེ་བལྟས། དེ་ལ་སློབ་སྦྱོང་ཡག་པོ་བྱས། ལམ་གྱི་འགྲོ་སྟངས་དེ་ཤེས་པ་བྱས་ནས་ད་འདི་ནས་འདིར་འགྲོ་ན་འདིར་སླེབས་ཀྱི་རེད་ཟེར་ནས་ཡར་ཚུར་འགྲོ། ཡང་འདི་ནས་ཡང་ཡར་འགྲོ། དེ་ནས་ཡང་ནས་ཡར་འགྲོ། དེ་ནས་ཡར་འགྲོ་ནས་ཨ་ནི་ཡར་གྱི་རྩེ་ལ་སླེབས་འགྲོ། དེ་ནང་བཞིན་ང་ཚོ་སྒོམ་རྒྱག་མཁན་ཟེར་མཁན་གྱི་ལམ་སྒོམ་མཁན་ཟེར་མཁན་དེ་ཡིས་འོག་མ་འོག་མ་སྒོམ་གྱི་སྒོམ་གྱི་ཨ་ནི་ཚགས་སུ་ཚུད་པ་བྱས། དེ་ནས་གོང་མ་གོང་མ་ལ་འགྲོ་གི་འགྲོ་གི་འདུག་ཟེར་ཡར་འགྲོ་བ་མ་གཏོགས་དང་པོ་ནས་ཡར་རི་རྩེ་ལ་སླེབས་བཟོ་འདྲ་པོ་དེ་ཡོང་ཡ་ཡོད་མ་རེད། འོ་དེ་ཤེས་པའི་ཆེད་དུ་རྟེན་དང་བརྟེན་པའི་འབྲེལ་བ་དེ་ཤེས་དགོས་རེད་དེ། དེ་གི་ཨ་ནི་ངས་དེ་ཁ་ས་དོན་ཚན་གཉིས་པ་དེ་དེ་ཡིན། དངོས་གཞི་དང་སྔོན་འགྲོ་དང་དངོས་གཞི་གཉིས་ལ་རྟེན་དང་བརྟེན་པའི་འབྲེལ་བ་ཡོད་རེད་ཟེར་དེ་ཡིན་ད། དོན་ཚན་གཉིས་པ་ག་རེ་བཤད་སོང་། བསྐྱར་བཤད་བཞི་པའི་དོན་ཚན་གཉིས་པ་དེ་སྔོན་འགྲོ་དང་དངོས་གཞི་ལ་རྟེན་དང་བརྟེན་པའི་འབྲེལ་བ་ཡོད་རེད། དེ་གཅིག་བྱས། ད་དེ་ནས་དོན་ཚན་གསུམ་པ་དེ་ངས་ད་རིང་ག་རེ་ཞུ་གི་ཡོད་ཟེར་ན། ཨ་ནི་དོན་ཚན་གསུམ་པ་དེ་སྔོན་འགྲོ་རྟེན་གྱི་ཆོས་ལ་ལྔ་ཡོད་པའི་ནང་ནས་དལ་འབྱོར་གྱི་ཨ་ནི་ཆོས་དེ་ཨ་ནི་ཁ་སང་ཞུས་པ་རེད། དེ་ལ་ཡང་དལ་འབྱོར་གྱི་ཆོས་དེ་ལ་ཡང་གསུམ་ཡོད་པའི་ནང་ནས་དལ་འབྱོར་ངོས་བཟུང་བ་ཟེར་ཡ་དལ་བ་བརྒྱད་དང་འབྱོར་པ་10་དེ་གི་དེ་ཞུས་པ་རེད། དལ་བ་བརྒྱད་དེ་ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་གི་ཨ་ནི་གཞུང་གཞི་བཞག་བྱས་ནས་ལོག་པར་ལྟ་བ་འཛིན་དང་དོན་དྲུག་ཉིད་ཞེས་སོགས་གསུངས་པ་ནང་བཞིན་ཞུས་པ་ཡིན། དེ་ནས་འབྱོར་པ་10་དེ་ཉན་ས་ལས་གསུངས་པ་ནང་བཞིན་བྱས་ནས། མི་ཉིད་དབུས་ཀྱི་དབང་པོ་ཚང་ཞེས་སོགས་གསུངས་པ་ནང་བཞིན་བྱས་ནས་ཞུས་པ་རེད། འདུག་ཟེར་དུས་ཁ་སང་ང་ཚོ་དལ་འབྱོར་ངོས་བཟུང་བ་དེ་གྲུབ་པ་རེད། ད་རིང་ངས་ཏོག་ཙམ་གསལ་རུ་བཏང་ངེས་འགྲོ་སོང་། དངོས་གནས་བྱས་ན། ད་ལྟ་ང་ཚོ་ཁ་ནས་དལ་འབྱོར་སྒོམ་དལ་འབྱོར་སྒོམ་ལབ་ཀྱི་འདུག་བ། ཡིན་རྒྱུ་དལ་འབྱོར་གྱི་ཆོས་སྒོམ་ཟེར་དེ་གོ་དགོས་རེད་ད། དལ་འབྱོར་སྒོམ་དགོས་མ་རེད། ཡོད་པ་རེད་བ། ང་རང་དལ་འབྱོར་རེད་བ། རེད་བ། བྱས་ཙང་ད་དལ་འབྱོར་གྱི་ཆོས་སྒོམ་ལབ་ཡ་དེ་ཆོས་སུ་འགྲོ་ཡ་ཅིག་དགོས་རེད་བ། བསམ་བློ་ལ་འགྱུར་བ་འགྲོ་ཡ་ཅིག་དགོས་རེད་བ། བྱས་ཙང་དལ་འབྱོར་ད་ཐོབ་ཡོད་རེད་དེ། དལ་འབྱོར་ཐོབ་པ་དེ་དལ་འབྱོར་ཡིན་པ་ངོས་འཛིན་ཐུབ་ཀྱི་ཡོད་མ་རེད་བ། ངོས་འཛིན་མ་ཐུབ་ཙང་ཨ་ནི་དལ་འབྱོར་ཚང་བའི་མིའི་ལུས་རྟེན་དེ་འཕྲོ་བརླག་བཏང་གི་ཡོད་རེད་བ། ཆུད་ཟོས་བཏང་གི་ཡོད་རེད་བ། གལ་ཏེ་རྦད་དེ་འཕྲོ་བརླག་མ་བཏང་ན་ཡང་དོན་མེད་པའི་སྒང་ལ་འགྲོ་གི་ཡོད་རེད། དོན་མེད་པའི་བྱ་བ། དོན་མེད་པའི་དོན་དག་སྒང་ལ་མི་ཚེ་སྤེལ་གྱི་ཡོད་རེད། དོན་མེད་པ་ཙམ་མ་ཡིན་པ། གལ་ཏེ་དོན་ཡོད་ན་ཡང་ང་དོན་དག་ཡོད་ད་ཟེར། ང་མི་ལུས་འདི་དོན་དག་ཡོད་ད་ཟེར་ལབ་ན། དོན་དག་དེ་ཡང་དོན་དག་ཆུང་ཆུང་ལ་འགྲོ་གི་ཡོད་རེད་མ་གཏོགས་དོན་ཆེན་ལ་བཏང་གི་ཡོད་མ་རེད། ད་ང་ཚོ་ད་ལྟ་དལ་འབྱོར་གྱི་ད་ལྟ་དལ་འབྱོར་ངོས་བཟུང་བ། དལ་འབྱོར་དོན་བྱ་བ། དལ་འབྱོར་རྙེད་དཀའ་བ་གསུམ་གྱི་ཨ་ནི་ཉམས་ལེན་བྱེད་སྟངས་ཀྱི་ཆོས་དེ་ལ་དལ་འབྱོར་གྱི་ཆོས་གསུངས་ནས། དེ་ཆོས་དེ་གིས་ག་པར་ཕན་གྱི་ཡོད་རེད་ལབ་ན། སོ་སོའི་གི་མི་ལུས་དལ་འབྱོར་ཚང་བའི་མི་ལུས་ཡིན་པ་དེ་ངོ་འཕྲོད་ཐུབ་པ་ལ་ཕན། དལ་འབྱོར་དོན་ཆེ་བ་ཡིན་པ་དེ་ཡིན་པ་ངོ་ཤེས་ནས། ཨོ་དལ་འབྱོར་དོན་ཆེན་པོ་རེད་འདུག་ད་དོན་ཆུང་ལ་བཏང་རྒྱུ་མི་འདུག་བསམ་པ་འདྲ་བོ་ཅིག་ཨ་ལེ་ངས་ལ་ངས་རྡོག་རྡོག་ཞིག་ལབ། དལ་འབྱོར་ཚང་བའི་མིའི་ལུས་རྟེན་འདི། དལ་འབྱོར་ཡིན་པ་ངོས་བཟུང་བའི་ཐོག་ནས། ཨོ་ངའི་མི་ལུས་འདི་ལས་སླ་པོ་ཅིག་རེད་མི་འདུག་རྩ་ཆེན་པོ་ཅིག་རེད་ཤག་འདི་ངས་དོན་དང་ལྡན་པ་ཅིག་སྒང་ལ་བཏང་དགོས་འདུག་དལ་འབྱོར་འདི་འཕྲོ་བརླག་བཏང་རྒྱུ་མི་འདུག་ཟེར་ཏེ་བསམ་བློ་འཁོར་གྱི་རེད། ས་བཅད་གཉིས་པ། དལ་འབྱོར་དོན་ཆེ་བ་དེ་བསམ་བློ་བཏང་ན་ག་རེ་ཕན་གྱི་རེད། དལ་འབྱོར་ཚང་བའི་མིའི་ལུས་རྟེན་རྩ་ཆེན་པོ་ཡིན་པ་དང་། དོན་དང་ལྡན་པ་སྒང་ལ་ཡང་བེད་སྤྱོད་བྱེད་དགོས་པ་མ་ཟད། དོན་དང་ལྡན་པ་དེ་ཡང་དོན་ཆུང་ཆུང་དང་ལྡན་པ་ལ་མ་ཡིན་པ། དོན་ཆེན་པོ་སྒྲུབ་ཡ་ལ་བེད་སྤྱོད་བྱེད་དགོས་རེད་ཟེར་བསམ་བློ་འདི་འཁོར་གྱི་རེད། དལ་འབྱོར་དོན་ཆེ་དེ། དལ་འབྱོར་རྙེད་དཀའ་བ་དེ་བསྒོམས་པ་ཡིན་པ་ཡིན་ན་ག་རེ་ཡོད་རེད་ལབ་ན། ཨོ་ད་དེ་ཡང་ནས་ཡང་དུ་ཐོབ་ཡ་ཁག་པོ་རེད་འདུག་ད་རྒྱུ་དང་དཔེ་གང་ཅིའི་ཐོག་ནས་བསམ་བློ་བཏང་ན་དལ་འབྱོར་ཚང་བའི་མིའི་ལུས་རྟེན་ཡང་ཡང་ཐོབ་ཡ་ཁག་པོ་རེད་འདུག་ད་ད་ལན་ཐོབ་པའི་དུས་ཚོད་ད་ག་རང་ལ་ད་ད་ལྟ་རང་ཆོས་བྱེད་ཡ་ཐག་བཅད་ནས་བྱེད་དགོས་འདུག་བྱས་ནས། དལ་འབྱོར་གྱི་རྟེན་ལ་ཆོས་བྱེད་དགོས་པ་ཐག་བཅད་ཡ་ལ་ཕན་གྱི་ཡོད་རེད། བྱས་ཙང་འདི་ཡིན་དུས་བསམ་བློ་འདུག་འགྱུར་བ་འགྲོ་གི་མི་འདུག་རེད་བ། དལ་འབྱོར་སྒོམ་འདི་འདྲའི་འགྱུར་བ་བསམ་བློ་ཇེ་བཟང་ཇེ་བཟང་ཡག་ཏུ་ཡག་ཏུ་འགྲོ་ཡ་གི་ཐབས་ལམ་དེ་ལ་དལ་འབྱོར་གྱི་ཆོས་ལབ་རེད། བྱས་ད་ལྟ་འདི་དལ་འབྱོར་སྒོམ་ལབ་དགོས་པ། དལ་འབྱོར་གྱི་ཆོས་དེ་ཉམས་ལེན་བྱེད་ཡ་ལབ་དགོས་པ་རེད། འོ་ད་འདི་གནད་འགག་དེ་གཅིག་ཤེས་པ་བྱེད་དགོས་ཀྱི་འདུག་ཨོ་ཡ། འདི་གཅིག་བྱས། ད་དེ་ནས་འོ་རེད། ད་བསྐྱར་བཤད་དེ་ཞུས་ཚར་བ་ཡིན། ད་དངོས་གཞི་ལ་འགྲོ་གི་ཡིན། ད་དངོས་གཞི་ལ་རེད་བ། ཨ་ཡ། ཁ་ས་དངོས་གཞི་ས་ད་དོན་ཚན་ད་རིང་གི་ཨ་ནི་ད་རིང་གི་ད་ཆོས་ཚན་ལ་འགྲོ་གི་བྱས། ད་ཤོག་གུ་གཉིས་པ་ལ་གཟིགས་ཡ། གཉིས་པ། ད་ཤོག་གུ་གཉིས་པ་དེ་ལ། གཉིས་པ་དོན་ཆེ་བ་བསམ་ཚུལ་ལ་ཟེར་ནས་ད་འདི་རེད། དོན་ཆེ་བ་ཟེར་སོང་བ། དལ་འབྱོར་ཚང་བའི་མིའི་ལུས་རྟེན་དེ་ངོས་འཛིན་བྱས་ཚར་ནས། དལ་བ་བརྒྱད་དང་འབྱོར་བ་10་ཚང་བ་ཡིན་པ་དེ་ཧ་གོ་ཚར་ནས། དལ་འབྱོར་ཚང་བའི་མིའི་ལུས་རྟེན་དེ་བེད་སྤྱོད་ཅིག་བྱས་པ་ཡིན་ན། གོ་བདེ་པོ་འདུག་བ། ཧ་གོ་གི་འདུག་བ། དལ་འབྱོར་ཚང་བའི་མིའི་ལུས་རྟེན་དེ་བེད་སྤྱོད་ཅིག་བྱས་པ་ཡིན་ན། ཨ་ནི་བའི་དོན་དག་ཆེན་པོ་སྒྲུབ་ཐུབ་ཡ་ཡོད་བསྡད་མཁན་ཅིག་རེད། དེ་ཨ་ནི་ཁྲིད་དགོས་པ་ད་དོན་ཆེ་བ་ཟེར་ཏེ། གཉིས་པ་དོན་ཆེ་བ་བསམ་ཚུལ་ནི། ད་དོན་ཆེ་བ་བསམ་ཚུལ་དེ་ལ། བདག་གི་དལ་འབྱོར་གྱི་རྟེན་འདི་ནི། ད་ཁྱེད་ཚོ་སྨྱུ་གུ་ཡོད་ན་ཨང་ཀི་བྲིས་ཨ། བདག་གི་དལ་འབྱོར་གྱི་རྟེན་འདི་ནི། གནས་སྐབས་ལ་ལྟོས་ཏེ་དོན་ཆེ་བ་གཅིག་བྱས། ཨང་ཀི་གཅིག་བྱས། མཐར་ཐུག་ལ་ལྟོས་ཏེ་དོན་ཆེ་བ་ཨང་ཀི་གཉིས་བྱས། ཉི་མ་རེ་རེ་དང་དུས་སྐད་ཅིག་མ་རེ་རེར་ཡང་དོན་ཆེ་བ་ཡིན། འོ་དེ་གསུངས་པ་ད། ད་གཞུག་མ་དལ་འབྱོར་དོན་ཆེ་བ་བསམ་བློ་བཏང་སྒོམ་ཟེར་དུས་དེ་གསུམ་དེ་རེད་ད། དེ་གསུམ་དེ་ཡག་པོ་སྒོམ་དགོས་པ་རེད། ད་དེ་ནས་དེ་ཡང་དང་པོ་ཡིན་ཏེ་ཟེར་དུས། དལ་འབྱོར་ཚང་བའི་མིའི་ལུས་རྟེན་དེ། གནས་སྐབས་ལ་ལྟོས་ཏེ་དོན་ཆེ་བ། ད་གིན་ཨང་ཀི་དང་པོ་བྲིས་ཡིན་པ། གནས་སྐབས་ལ་ལྟོས་ཏེ་དོན་ཆེ་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དལ་འབྱོར་གྱི་རྟེན་འདི་ལ་བརྟེན་ནས་གནས་སྐབས་ཚེ་འདི་ཡི་དོན་དག་དང་། ད་ཚེ་འདི་གི་ཨ་ནི་དོན་དག་ཅིག་ག་རེ་ཟེར་དགོས་རེད། འདོད་ཆགས་ཞེ་སྡང་གཏི་མུག་ཆགས་སྡང་གི་དབང་དུ་སོང་ནས་སྡིག་པ་བསགས་ཡ་གི་དོན་དག་དེ་ཟེར་གྱི་ཡོད་མ་རེད། ཚེ་འདི་དང་འབྲེལ་བའི་ཡང་དོན་དག་དཔེར་ན་ཡ་རབས་སྤྱོད་བཟང་ཟེར་ཡ་འདྲ་བོ། ཡ་རབས་ཀྱི་བསམ་པ། ཡ་རབས་ཀྱི་སྤྱོད་པ། དེ་དང་འབྲེལ་ནས་མི་སེམས་པ་བཟང་པོ་བྱེད་ཡ། ཚེ་ད་ག་རང་ལ་མི་ཀུན་དང་མཐུན་པ་བྱེད་ཡ། ཚེ་ད་ག་རང་ལ་ཡ་སོ་སོ་ཡིན་ན་ཡང་བདེ་སྐྱིད་དང་ལྡན་པ། གཞན་ཡིན་ན་ཡང་བདེ་སྐྱིད་དང་ལྡན་པ། དེ་འདྲའི་གི་ལས་ཀ་བཟང་པོ་གང་ཡོད་པ་དེ་ཡང་བྱེད་ཐུབ་ཀྱི་རེད་ལབ་རེད། ཧ་གོ་སོང་ང་། བྱེད་ཀྱི་ཡིན་ན། ད་འདི་འཁོར་གྱི་ཡོད་མ་རེད་མི་ཚོ་གི། སོ་སོ་གི་སྐྱེ་བ་ཕྱི་མ་ཕར་བཞག་སྐྱེ་བ་ཕྱི་མ་ཟེར་མཁན་ཕྱི་མ་ཕན་ཆད་ཀྱི་བསམ་བློ་འཁོར་མཁན་དཀོན་པོ་རེད། སྐྱེ་བ་ཕྱི་མ་ཕར་བཞག་ཚེ་འདི་ལ་ཡིན་ན་ཡང་ཡག་པོ་ག་རེ་བྱེད་དགོས་རེད་དེ་ཞེ་དྲག་གོ་གི་མ་རེད། དཔེ་དེ་ཁོ་རེད། ཕ་མ་འདྲ་པོ་ཅིག་གི་ཡིན་ན་ཡང་ཕ་མ་དེ་ལ་དལ་འབྱོར་གྱི་ཆོས་ཀྱི་བསམ་བློ་དེ་ཡོན་ཏན་དེ་མེད་པ་ཡིན་ན། དལ་འབྱོར་གྱི་ཆོས་ཀྱི་ཡོན་ཏན་མེད་ན། དེ་སྤུ་གུ་ལ་ཡང་དཔེ་དེ་ཁོ་རང་རང་དོན་སྒྲུབ་ཡ་དང་། སོ་སོའི་ཁེ་ཕན་སྒྲུབ་ཡ་དང་། དེ་ནས་ད་པེ་ཤག་གི་དོན་དག་ལ་ག་རེ་བྱེད་ཀྱི་ཡིན་ནའི་ཕར་བྱེད་དགོས་རེད་ཟེར་ནས་སློབ་གསོ་དེ་འདྲ་བརྒྱབ་ནས་སྤུ་གུ་འཕྲོ་བརླག་འགྲོ་བ་མང་པོ་ཡོད་རེད། དགེ་རྒན་ཡིན་པ་ཡིན་ན་ཡང་སློབ་གྲྭ་ཁག་ལ་དགེ་རྒན་ཡིན་ན་ཡང་མི་ཚེ་དེ་དང་འབྲེལ་བའི་ཐོག་ནས་ལས་ཀ་བྱེད་ཡ་དང་པེ་ཤག་བསགས་ཡ་དེའི་དོན་དག་ལ་སློབ་སྦྱོང་དགོས་རེད་ཟེར་ནས་འགྲེལ་བཤད་བརྒྱབ་ནས་འདུག་ཟེར་ནས་སློབ་སྦྱོང་བྱེད་རུ་བཅུག་ནས། དེ་ནས་ཅིག་གཏམ་སྙན་གྲགས་ཅིག་སླེབས་ཡ་དང་མཐོ་གོ་ས་ཅིག་སླེབས་ཡ་དང་ལས་ཀ་ཡག་པོ་ཅིག་རག་ཡ་དང་། ཨ་ནི་དེ་ནས་པེ་ཤག་མང་པོ་བསགས་ཡ་དེ་འདྲའི་ཅིག་གི་སློབ་གསོ་རྒྱབ་དགོས་འདུག་བ། རེད་བ། དཔེ་སློབ་གསོ་གདིང་མ་དེ་རྒྱབ་ཐུབ་ཀྱི་མི་འདུག་བ། བྱས་ཙང་དེ་རེད། བྱས་ཙང་དངོས་གནས་དྲང་གནས་བྱས་པ་ཡིན་ན་དེ་མི་ལུས་ཀྱི་སྙིང་པོ་མ་རེད། ཟ་ཡག་བཏུང་ཡག་གོན་ཡག་ཟེར་ཡག་ལྟ་བུ་དང་ཅིག་ཏོག་ཙམ་ཅིག་ག་ཚོད་རེད། ཚེ་འདི་ཡི་བདེ་སྐྱིད་ཏོག་ཙམ་སྒྲུབ་ཐུབ་ཡག་ཟེར་ཡག་འདི་ད་དུད་འགྲོ་དེ་ཚོས་ཀྱང་བྱེད་ཐུབ་ཀྱི་ཡོད་རེད། དེ་ཧང་སང་གང་ཡོད་མ་རེད། གལ་ཏེ་དེ་དེང་དུས་ཀྱི་ཤེས་ཡོན་འདྲ་པོ་ཅིག་མ་སྦྱངས་པ་ཡིན་ན་ཡང་ཕྲན་བུ་ཕྲན་བུ་དཀའ་ངལ་འཕྲད་ཀྱི་རེད་དེ། ཟ་ཡག་བཏུང་ཡག་གོན་ཡག་ག་རེ་ཡིན་ནའི་ཅིག་འགྲིག་འགྲོ་གི་ཡོད་རེད་བ། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་བཟའ་བཏུང་ལོངས་སྤྱོད་ཐོབ་ཡ་དང་གནས་སྐབས་ཀྱི་བདེ་སྐྱིད་ཐོབ་ཡ་དང་གནས་སྐབས་ཀྱི་དོན་དག་སྒྲུབ་ཡ་འདི་གཅིག་པོའི་དོན་དག་ལ་ཤེས་ཡོན་ཟེར་དེ་འགྲིག་གི་ཡོད་མ་རེད། ཤེས་ཡོན་ཟེར་མིའི་བསམ་བློ་ནང་ལ་ཨ་ནི་ཅིག་གི་ཡོན་ཏན་ཁྱད་པར་ཅན་དེ་འདྲས་ཅིག་ད་སླེབས་ནས་བསམ་བློ་གཞན་དང་མི་འདྲ་བ་ཅིག་ཕར་བཏང་ནས་ཅིག་རླབས་ཆེན་གྱི་ལས་ཀ་བྱེད་ཡ་གི་དོན་དག་ལ་ཤེས་ཡོན་སྤྲད་དགོས་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་ངས་ག་རེ་ཞུ་གི་ཡོད་ལབ་ན། ད་ལྟ་འདི་ལ་གནས་སྐབས་ལ་ལྟོས་ཏེ་དོན་ཆེ་བ་ཟེར་ཡ་གི་གནས་སྐབས་དེ་ཚེ་འདིའི་ཟ་ཡ་བཏུང་ཡ་དེ་གཙོ་བོ་མ་རེད། དེ་ད་ཞར་བྱུང་ལ་རག་འགྲོ་གི་རེད། གནས་སྐབས་ཀྱི་ཟེར་དུས་ཙམ་པ་གནས་སྐབས་ཚེ་འདི་རང་ལ་ཡིན་ན་ཡང་ཡ་རབས་ཀྱི་བསམ་པ་དང་ཡ་རབས་ཀྱི་སྤྱོད་པ་དང་ལྡན་པའི་ཐོག་ནས་རང་གཞན་གཉིས་ལ་ཡང་བསམ་པ་རྣམ་པར་དག་པའི་ཨ་ནི་ཕན་ཐོགས་བྱས་ནས་མི་ཚེ་དོན་ལྡན་སྤེལ་ཡ་དེ་ཡང་བྱེད་ཐུབ་ཀྱི་རེད་ལབ་པ་ད་ཅིག་འགྲིག་སོང་བ། གནས་སྐབས་ཚེ་འདི་ཡི་དོན་དང་བྱས། ད་གནས་སྐབས་ཀྱི་དོན་དག་གཞན་དག་ག་རེ་ཡོད་རེད། སྐྱེ་བ་ཕྱི་མ་ལྷ་མིའི་བདེ་སྐྱིད་ཨ་ནི་ཐམས་ཅད་ཡང་སྒྲུབ་ཐུབ་ཀྱི་རེད། སྐྱེ་བ་རྗེས་མ་མི་ལུས་བཟང་པོ་ཐོབ་འདོད་ཡོད་པ། ལྷ་ཡི་སྐྱེ་བ་བཟང་པོ་ཐོབ་འདོད་ཡོད་པ། དེའི་སྐབས་ཀྱི་བདེ་སྐྱིད་ཨ་ནི་ཐོབ་འདོད་ཡོད་པ་ཡིན་ན་དལ་འབྱོར་ཚང་བའི་རྟེན་འདི་གིས་སྒྲུབ་ཐུབ་ཀྱི་རེད་ཟེར། བདེ་སྐྱིད་ཐམས་ཅད་སྒྲུབ་ནུས་པའི་ཕྱིར་རོ། གཅིག་བྱས། ད་དེ་ནི་ད་གིན་ཡ་གི་ཨང་ཀི་གཉིས་པ་བྲིས་པ་དེ། མཐར་ཐུག་ལ་ལྟོས་ཏེ་དོན་ཆེ་བ་ཡིན་པ་དེ་གཉིས་པ་ཡིན་ཏེ། ད་མཐར་ཐུག་ལ་ལྟོས་ཏེ་དོན་ཆེ་བ་ཡིན་ཏེ། མཐར་ཐུག་གི་དོན་གཉིས་ཡོད་རེད། མཐར་ཐུག་གི་དོན་དེ། ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་རེད། ཐར་པའི་གོ་འཕང་དེ་ཡང་མཐར་ཐུག་གི་དོན་གཅིག་ཐམས་ཅད་མཁྱེན་པ་དེ་ཡང་མཐར་ཐུག་གི་དོན་གཅིག་གདུལ་བྱ་རིགས་ཅན་གསུམ་ལ་ལྟོས་ནས་བཤད་པ་རེད་བ། ཉན་ཐོས་དང་རང་རྒྱལ་ལ་ལྟོས་ཏེ་མཐར་ཐུག་དེ་ཨ་ནི་ཐར་པ། ཐེག་ཆེན་ལ་ལྟོས་ཏེ་མཐར་ཐུག་དེ་ཐམས་ཅད་མཁྱེན་པ། དེ་འདྲ་ཡིན་ཙང་ཨ་ནི་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དང་དེའི་རྒྱུ་བསླབ་པ་གསུམ་དང་སྦྱིན་པ་ཚུལ་ཁྲིམས་སོགས་གང་སྒྲུབ་འདོད་ཀྱང་སྒྲུབ་ནུས་པའི་ཕྱིར་རོ། འོ་ད་དེ་རེད། འདི་བསམ་བློ་བཏང་དགོས་རེད། རྒྱུ་མཚན་འདི། དལ་འབྱོར་ཚང་བའི་མིའི་ལུས་རྟེན་གྱི་ཐོག་ནས་ཐར་པ་ཅིག་སྒྲུབ་སྙིང་འདོད་ན་ཡང་སྒྲུབ་ཐུབ་ཀྱི་རེད། ཐམས་ཅད་མཁྱེན་པ་ཅིག་སྒྲུབ་སྙིང་འདོད་ན་ཡང་སྒྲུབ་ཐུབ་ཀྱི་རེད། ཐར་པ་སྒྲུབ་ཡས་ཀྱི་ཐབས་ལམ་བསླབ་པ་གསུམ་གྱི་ཉམས་ལེན་ཡང་བྱེད་ཐུབ་ཀྱི་རེད། ཐམས་ཅད་མཁྱེན་པ་སྒྲུབ་ཡས་ཀྱི་ཐབས་ལམ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡས་དེ་ཡང་བསླབ་ཐུབ་ཀྱི་རེད་ཟེར་ནས་འོ་འདི་གསུང་གི་ཡོད་རེད། འདི་ང་ཚོས་ཡིན་གཅིག་མིན་གཅིག་ཤེས་དགོས་རེད་ད། ངས་ནམ་རྒྱུན་ཞུ་གི་འདུག་བ། རེད་བ། ད་ཐུན་མོང་གདུལ་བྱའི་སྣང་ངོར་ཉན་ཐོས་ཐེག་པ་གཞི་བཞག་བྱས་ནས་བཤད་པ་ཡིན་ན། བདག་ཅག་གི་སྟོན་པ་ཨ་ནི་གཅིག་གིས་བྱང་ཆུབ་སེམས་དཔའ་སྦྱོར་ལམ་པ་གཅིག་ད་གང་ལྟར་ཚོགས་ལམ་ཆེན་པོ་སྦྱོར་ལམ་པ་གཅིག་གིས་ཨ་ནི་སྐུ་ལས་ཅིག་བསྐྱོན་ནས་སངས་རྒྱས་རེད་བ། དེ་སངས་རྒྱས་ཀྱི་རྟེན་དེ་མིའི་ལུས་རྟེན་རེད་བ། མིའི་ལུས་རྟེན། ད་རྗེ་བཙུན་མི་ལ་ལ་སོགས་པ་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་བཞི་གི་དེ་ནས་པའི་སྐྱེས་བུ་དམ་པ་ངོ་མ་ཅིག་སངས་རྒྱས་འགྲོ་མཁན་པའི་རྟོགས་པ་མཐོན་པོར་ཡར་སོན་བསྡད་མཁན་འདི་ཚོ་ཚང་མ་མིའི་ལུས་རྟེན་ཐོག་ནས་གྲུབ་པ་རེད་བ། དེ་འདྲ་ཡིན་དུས་ཁོང་ཚོ་གི་ཐོབ་པའི་མིའི་ལུས་རྟེན་དང་ང་ཚོ་ཐོབ་པའི་ང་རང་ཚོ་སོ་སོ་གི་མིའི་ལུས་རྟེན་གཅིག་པ་གཅིག་རྐྱང་རེད་བ། ཁོང་ཚོས་མིའི་ལུས་རྟེན་འདི་བེད་སྤྱོད་བྱས་ནས་ཨེ་འདྲ་བྱེད་ཐུབ་ཀྱི་ཡོད་ན་ང་ཚོ་གིས་བྱེད་མ་ཐུབ་པའི་རྒྱུ་མཚན་ཡོད་མ་རེད། འོ་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་དེ། མཐར་ཐུག་གི་དོན་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དང་དེ་ཡི་རྒྱུ་བསླབ་པ་གསུམ་དང་སྦྱིན་པ་དང་ཚུལ་ཁྲིམས་སོགས་གང་སྒྲུབ་འདོད་ཀྱང་སྒྲུབ་ནུས་པའི་ཕྱིར་ཏེ་ཕྱིར། དེའི་རྒྱུ་མཚན་དེ་ལ་ད་ལུང་འདི་གལ་ཆེན་པོ་དུ་མི་འདུག་བསམ་བློ་དེ་འཁོར་ཐུབ་ན་འགྲིག་གོ། སློབ་སྤྲིང་ལས། བདེ་གཤེགས་ལམ་དེས་འགྲོ་བ་འདྲེན་པར་ཆས་གྱུར་ཞིང་། སེམས་ཀྱི་སྟོབས་ཆེན་མི་ཡིས་རྙེད་པ་གང་ཡིན་པ། ལམ་དེ་ལྷ་དང་ཀླུ་ཡིས་རྙེད་མིན་ལྷ་མིན་དང་། མཁའ་ལྡིང་རིག་འཛིན་མིའམ་ཅི་དང་ལྟོ་འཕྱེ་མིན། ཞེས་ནས། བདེ་གཤེགས་ཀྱི་བདེ་བར་གཤེགས་པའི་ལམ་གྱི་རྟེན་དུ་གྱུར་པ། འགྲོ་བ་སེམས་ཅན་མང་པོ་པའི་ཐར་པའི་ས་ལ་འདྲེན་པ་ལ་ཞུགས་ཐུབ་པ། དེ་ནས་པའི་སེམས་ཀྱི་སྟོབས་ཆེན་བྱང་ཆུབ་ཀྱི་སེམས་ཟེར་མཁན་འདྲ་བོ་དེ་འདྲས་ཡང་ཨ་ནི་སྐྱེ་ཐུབ་པ་དེ་མིའི་ལུས་རྟེན་རེད། སེམས་ཀྱི་སྟོབས་ཆེན་མི་ཡིས་རྙེད་པ་གང་ཡིན་པ། དེ་འདྲ་བའི་གི་པའི་བྱ་བ་ཆེན་པོ་རླབས་ཆེན་པོ་སྒྲུབ་ཡ་དེ་མིའི་ལུས་རྟེན་གྱིས་སྒྲུབ་ཐུབ་ཀྱི་རེད་མ་གཏོགས། ལྷ་དང་ཀླུ་ལ་སོགས་པ་གིས་སྒྲུབ་ཐུབ་ཀྱི་མི་འདུག་ཟེར། ད་ལྷ་དང་ཀླུ་ཡིས་རྙེད་མིན། དེ་མ་ཟད་ལྷ་མ་ཡིན་གྱིས་རྙེད་མིན། མཁའ་ལྡིང་ཟེར་དུས་མཁའ་འགྲོ་རྣམས་ཀྱིས་རྙེད་མིན། རིག་འཛིན་མིའམ་ཅི། ད་དེ་ནང་ལ་སྔགས་ཀྱི་ཉམས་ལེན་བྱེད་མཁན་དེ་འདྲ་ཨ་ནི་གང་ལྟར་ཡོད་རེད་བ། ཨ་ནི་མི་འདྲ་པོ་གཅིག་ལ་མིའམ་ཅི་ལབ་པ་རེད། མིའམ་ཅི་དང་། ལྟོ་འཕྱེ་སྦྲུལ་ལ་སོགས་པ་དུད་འགྲོ་ཚོ་གིས་ཡང་ཨ་ནི་སྒྲུབ་ཐུབ་ཀྱི་མ་རེད། ལྟོ་འཕྱེ་མིན། ཞེས་གསུངས་སོ་ཟེར། འོ་དེ་རེད། བྱས་ཙང་ད་དངོས་གནས་དྲང་གནས་ཆོས་སྒྲུབ་པའི་ལུས་རྟེན་ལ་འགྲོ་བ་རིགས་དྲུག་གི་ནང་ནས་འགྲོ་བ་མིའི་ལུས་རྟེན་དེ་རྩ་ཆེ་ཤོས་ཡིན་པ་རེད། རྩ་ཆེ་ཤོས། ལྷ་ཡི་ལུས་རྟེན་ཡོད་རེད་བ་ལབ་པ་ཡིན་ན་ལྷ་དེ་ཚོ་གྲས་དེ་ལ་ཉེན་ཁ་ཆེན་པོ་ཡོད་རེད། ཁ་སང་ལྷ་ཚེ་རིང་པོ་དེ་ཚོ་ནི་ད་རེ་བ་ཞེ་དྲག་ཡོད་མ་རེད། མི་ཁོམ་པ་རང་རེད། ད་ལྷ་ཚེ་རིང་པོ་མ་ཡིན་གྱི་ལྷ་གཞན་དག་དེ་འདྲ་ཡོད་ད་ཡོད་རེད་དེ། ལྷ་མང་ཆེ་བ་གནས་སྐབས་ཀྱི་བདེ་སྐྱིད་ལ་མགོ་འཁོར་ནས་ཆོས་སྒྲུབ་རོགས་བྱེད་ཀྱི་ཡོད་མ་རེད། མདོ་དྲན་པ་ཉེར་བཞག་ནང་ལ་ཨ་ནི་གཅིག་གིས་ག་རེ་ཟེར་དེ། འགྲོ་བ་རིགས་དྲུག་སོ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 ་གི་སྡུག་བསྔལ་དང་ཨ་ནི་སྐྱོན་མར་གསུངས་ཡོང་དུས་ཙམ་པ། ཨ་ནི་ལྷ་མིན་འཐབ་ཅིང་རྩོད་པས་ཉམས། ལྷ་རྣམས་ག་རེ་ཟེར། ལྷ་རྣམས་བག་མེད་པ་ཡིས་ཉམས། འོ་ད་དེ་རེད། ལྷ་དེ་ཚོ་གྲས་དེ་དཔེ་ད་ཁོ་རང་སྐྱིད་པོ་བཏང་ནས་བསྡད་ནས་ཆོས་བྱེད་ཀྱི་བསམ་བློ་མ་གཏོང་བ་བག་མེད་པ་བྱས་ནས་འདུག་ཟེར་ནས་གཟབ་གཟབ་བྱེད་ཡ་གི་བག་ཡོད་ཀྱི་བློ་མེད་པ་བག་མེད་པ་སྐྱིད་པོ་བྱས་ནས་བསྡད་ནས་ཆོས་བྱེད་རོགས་བྱེད་དགོས་པ་མ་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཞེ་དྲག་ལྟ་ཡ་ཡོད་མ་རེད། གཉིས་ནས་ལྷ་དེ་ཚོ་ཆོས་བྱེད་མཁན་ཡོད་ད་ཡོད་རེད། ཡིན་ནའི་ཆོས་ཅིག་བྱས་པ་ཡིན་པ་ཡིན་ནའི་བྱེད་མཁན་ལྷ་དེ་གས་དེ་གས། ལྷ་ཡི་རྟེན་ད་ག་རང་ལ་ངེས་འབྱུང་གི་བློ་རྣམ་པར་དག་པ་སྐྱེ་ཡ་ཁག་པོ་ཞེ་པོ་ཡིན་ཟེར་བ་རེད། ལྷ་ཡི་རྟེན་ད་ག་རང་ལ་མཐོང་ལམ་བར་ཆད་མེད་ལམ་སྐྱེ་ཡ་དཔེ་ཁག་པོ་ཡིན་ཟེར་བ་རེད། འོ། དེ་འདྲའི་གི་དེ་ནི་གཞུང་ཆེན་པོ་ནང་ལ་རྒྱུ་མཚན་མང་པོ་བཀོད་ཡོད་རེད། དེ་འདྲ་ཡིན་ཙང་ལྷ་དེ་ཚོ་གིས་སྨོན་ལམ་རྒྱག་དགོས་རེད། ང་ཚོ་གིས་ཆོས་ཡག་པོ་བྱེད་ཐུབ་པ་དང་ལྷག་པར་དུ་ཨ་ནི་པའི་ཚེ་གཅིག་ལུས་གཅིག་ལ་མངོན་པར་རྫོགས་པ་སངས་རྒྱས་ཀྱི་དོན་དག་ལ་ང་མི་ལ་སྐྱེ་བ་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད་ཟེར་བ་རེད། ལྷ་དེ་ཚོ་གིས་ཡིན་ན་ཡང་། ག་ཟེར་ན་ཚེ་གཅིག་ལུས་གཅིག་ལ་མངོན་པར་རྫོགས་པ་སངས་རྒྱས་པ་ལ་རྩ་རླུང་ཐིག་ལེ་གསུམ་གྱི་ཉམས་ལེན་སྔགས་དང་འབྲེལ་ནས་དགོས་རེད་བ། ལྷ་དེ་ཚོ་ལ་དེ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་གནད་འགག་དེ་འདྲའི་མང་པོ་ཡོད་རེད། འོ་ད་དེ་ཡིན་དུས་ད་ང་རང་ཚོ་སོ་སོ་མིའི་ལུས་དེ་ཞེ་པོ་རེད་དེ། ང་ཚོ་སོ་སོ་ཡོད་པ་དེ་རྩ་ཆེན་པོ་རིན་ཐང་ཆེན་པོ་དོན་ཆེན་པོ་ཡིན་པ་ཁྱོན་ནས་ར་འཕྲོད་ཀྱི་མི་འདུག་བ། ཧ་གོ་གི་མི་འདུག་བ། འོ་ད་དེ་ཡིན་དུས་ད་ལྟ་དེ་ཚོའི་ངོ་སྤྲོད་བྱེད་དགོས་རེད་ད། མཁའ་ལྡིང་རིག་འཛིན་མིའམ་ཅི་དང་ལྟོ་འཕྱེ་མེད་ཞེས་གསུངས་སོ། དེ་འགྲིག་སོང་། ད་དེ་ནི་ག་རེ་ཡོད་རེད། གསུམ་པ་ཡིན་ཏེ། ད་གསུམ་པ་དེ་ག་རེ་རེད་ཟེར་ན། ཉི་མ་རེ་རེ་དང་དུས་སྐད་ཅིག་མ་རེ་རེར་ཡང་དོན་བྱེད། ད་འདི་ཞེ་པོ་ཡག་པོ་འདུག་བ། མིའི་ལུས་རྟེན་འདི་གི་ཐོག་ནས་ཉི་མ་རེ་རེ་དང་དུས་སྐད་ཅིག་མ་རེ་རེ་ལ་ཡང་དོན་དག་ཆེན་པོ་སྒྲུབ་ཐུབ་ཀྱི་རེད། དེ་ག་འདྲ་རེད་ཟེར་ན་གསུམ་པ་ཡིན་ཏེ། དལ་རྟེན་འདི་ལ་བརྟེན་ནས་ཉི་མ་རེ་རེ་དང་དུས་སྐད་ཅིག་རེ་རེ་ལ་ཡང་བླ་མའི་རྣལ་འབྱོར་བསྒོམ་པ། ད་བླ་མའི་རྣལ་འབྱོར་ཉི་མ་གཅིག་དང་སྐར་མ་གཅིག་བསྒོམ་པ་ཡིན་ན་ཚོགས་བསགས་སྒྲིབ་སྦྱོང་ག་ཚོད་ཡོད་རེད། རེད་བ། ལྷག་པར་དུ་བླ་མའི་རྣལ་འབྱོར་དེ་ལ། ཐུན་མོང་གི་བླ་མའི་རྣལ་འབྱོར་ཐུན་མོང་མ་ཡིན་པ་གཉིས་ཡོད་རེད་བ། ད་འདི་ཚོ་བས་ཐུན་མོང་མ་ཡིན་པ་འདི་ཚོ་བསྒོམ་ན་ནི་ཧ་ལས་པའི་ད་ཡོད་རེད་བ། དེ་ནང་བཞིན་བྱང་ཆུབ་ཀྱི་སེམས་བསྒོམ་པ། དེ་ནང་བཞིན་སྟོང་ཉིད་བསྒོམ་པ། སྔགས་ལམ་སོགས་བསྒོམས་ནས་དོན་ཤིན་ཏུ་རླབས་ཆེ་བ་མང་དག་ཅིག་སྒྲུབ་ནུས་པ་ཡིན་པས་དོན་ཤིན་ཏུ་ཆེ་ལ། འདི་བར་དུ་འགྲིག་སོང་ཨ། ད་འདི་བར་དུ་ཨ་ནི་ནམ་རྒྱུན་ལམ་རིམ་ནང་ལ་གསུངས་བསྡད་ཡ་གི་དོན་ཚན་ཁ་ཚ་ནམ་རྒྱུན་ལམ་རིམ་ལ་གསུང་ཡ་དེ་གནས་སྐབས་ལ་ལྟོས་ཏེ་དོན་ཆེ་བ་དང་མཐར་ཐུག་ལ་ལྟོས་ཏེ་དོན་ཆེ་བ་གཉིས་བྱས། ཉི་མ་རེ་རེ་དང་དུས་སྐད་ཅིག་རེ་དོན་ཆེ་བ་དེ་ཁ་སྐོང་བྱས་ནས་བླ་མའི་མན་ངག་བྱས་གསུམ་བྱས། དེའི་སྒང་ལ་མྱུར་ལམ་དམར་ཁྲིད་ནང་ལ་ནི་དམིགས་བསལ་གྱི་གསུང་ཡ་དེ་དེ་རེད། གཞན་ཡང་རྟེན་འདིར་ཞིང་དང་། ཞིང་སྟོབས་ཀྱི་བསོད་ནམས་དཔག་ཏུ་མེད་པ་བསགས་ཐུབ་ཀྱི་རེད། མིའི་ལུས་རྟེན་འདི་ལ་རེད་ད། དལ་འབྱོར་ཚང་བའི་མིའི་ལུས་རྟེན་འདི་ཡི་ཐོག་ནས་ཞིང་སྟོབས་ཀྱི་བསོད་ནམས། ཞིང་སྟོབས་ཀྱི་ཚོགས། ཞིང་སྟོབས་ཀྱི་ཆོས། དེ་ནང་བཞིན་གྱི་བསམ་པའི་སྟོབས་བསམ་པ། དངོས་པོའི་སྟོབས་དངོས་པོ། རྟེན་གྱི་སྟོབས་རྟེན། དུས་ཀྱི་སྒོ་ནས་ཚེས་བཟང་དུས་བཟང་དེ་ཚོ་ལ་ཡ་ཉི་མ་རེ་རེ་དང་སྐར་མ་རེ་རེ་ལ་ཆོས་བྱས་ན་བསོད་ནམས་ཞེ་པོ་ཡོད་རེད། བྱས་ཙང་དུས་ཀྱི་སྒོ་ནས་རྒྱུ་ཚོགས་སྟོབས་ཆེ་བར་སྒྲུབ་ནུས་པ་ཡིན་པས། རྟེན་འདི་དོན་ཤིན་ཏུ་ཆེ་བ་ཡིན་འདུག་སྙམ་དུ་བསྒོམ་མོ་ཟེར། ད་བསྒོམ་མོ་ཟེར་ན་འགྲིག་གི་རེད། སྤྱིར་བཏང་ནམ་རྒྱུན་ལམ་རིམ་སྐབས་ལ་བསྒོམ་མོ་ཟེར་ན་འགྲིག་གི་རེད། ད་བློ་སྦྱོང་སྐབས་ལ་བློ་སྦྱོང་ངོ་ལབ་ན་ཡག་ག་ཡོད་རེད། ད་ཚིག་དེ་དེ་པེན་སིལ་གྱིས་བྲིས། བློ་སྦྱོང་ངོ་ཟེར། རེད་སོང་ང་། ཡིན་འདུག་སྙམ་དུ་བློ་སྦྱོང་ངོ་། འོ་ད་དེ་བྱས། ད་དེ་ནས་གཅིག་བྱས། ད་དེ་ནས་ངས་འདི་ཞུ་མཁན་འདོད་སོང་། ད་ལྟ་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས། ད་ཁྱེད་རང་ཚོ་ད་ཕལ་ཆེར་བློ་ལ་ཡོད་རེད། ད་ལྟ་དལ་འབྱོར་ངོས་བཟུང་དང་དལ་འབྱོར་དོན་ཆེན་གཉིས་ཀྱི་ཨ་ནི་བཀའ་མོལ་ད་ལྟ་གནང་བསྡད་ཡ་གི་ཆོས་དེ། ང་རང་ཚོ་འགྲོ་བ་དལ་འབྱོར་ཚང་བའི་མིའི་ལུས་རྟེན་ཐོབ་པའི་མི་ཞིག་ཡིན་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་བུ་ཡིན་དགོས་ཀྱི་ཡོད་མ་རེད། གཅིག་གིས་ག་ཟེར་དགོས་རེད། བུ་མོ་ཟེར་དུས་ཙམ་པ་འཇོན་ཐང་མེད་པ་ཐུབ་ཀྱི་མེད་པ་དེ་འདྲ་ཟེར་གྱི་ཡོད་མ་རེད། སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ནང་ལ། བུ་བུ་མོ་གི་དབྱེ་བ་མེད་པ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་གསུངས་རེད། དེ་ཞེ་པོ་ནུས་པ་ཆེན་པོ་རེད། རྩ་ཆེན་པོ་རེད། དེ་གིས་མི་རིགས་དང་ཕོ་མོ་དབྱེ་འབྱེད་མེད་པ་དེ་གསལ་པོ་རེད། རེད་བ། དེའི་སྒང་ལ་དལ་འབྱོར་དང་དལ་འབྱོར་དོན་ཆེ་བ་གསུངས་ཡོང་དུས་བུ་དང་བུ་མོ་གི་དབྱེ་བ་མེད་པའི་ཐོག་ནས་གསུང་གི་ཡོད་རེད། རེད་བ། ཕ་གི་མི་གཉིས་ཡིན་པ་གསུངས་འདུག་མ་གཏོགས་བུ་གཉིས་ཡིན་པ་མི་འདུག་བ། འོ་དེ་འདྲའི་ཐོག་ནས་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་རེད། དེ་འདྲའི་ཡིན་པ་ཡིན་དུས། སངས་རྒྱས་ཀྱི་རིགས་ཀྱི་ཆོས་དེ་དང་གཅིག་ད་ལྟ་དལ་འབྱོར་གྱི་ཆོས་དེའི་བསམ་བློ་བཏང་ནས། བུ་བུ་མོ་ག་འདྲ་ཅིག་ཡིན་ན་ཡང་། དམ་པའི་ཆོས་ཅིག་སྒྲུབ་པ་ཡིན་ན་དལ་འབྱོར་ཚང་བའི་རྟེན་འདི་ལ་སྙིང་པོ་ཞིག་ལེན་གྱི་ཡིན་ན་ངེས་པར་དུ་ལེན་ཐུབ་ཀྱི་རེད། འདི་སེམས་ལ་བཞག་དགོས་རེད། རེད་སོང་བ། བུད་མེད་དེ་དཔེར་ན། རྗེ་བཙུན་མ་འཕགས་མ་སྒྲོལ་མ་ཡང་སྔར་ཐོག་མར་ཐུགས་བསྐྱེད་ཡོང་དུས་བུད་མེད་ཀྱི་རྟེན་ལ་ཐུགས་བསྐྱེད་འདུག་བ། བར་དུ་ཚོགས་གསོག་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་དེ་ཡང་བུད་མེད་ཀྱི་རྟེན་ལ་བསགས་འདུག་བ། མཐར་སངས་རྒྱས་དེ་ཡང་བུད་མེད་ཀྱི་རྟེན་ལ་སངས་རྒྱས་འདུག་བ། ད་འདི་ནང་བཞིན་རྒྱ་གར་ནང་ལ་ཡང་བུད་མེད་རྟེན་ཅན་གྱི་རྣལ་འབྱོར་པ་ག་ས་ཆོས་སྒྲུབ་མཁན་ད། སྔགས་ཀྱི་ཐ་སྙད་མ་བྱས་ནས་ཆོས་ཉམས་ལེན་པ་ག་འདྲའི་ཡག་པོ་མང་པོ་བྱུང་ཡོད་རེད། དེ་ནས་བུད་མེད་རྟེན་ཅན་གྱི་སྔགས་ཉམས་ལེན་བྱས་ནས་རྣལ་འབྱོར་མ་ག་འདྲ་བྱུང་ཡོད་རེད། གྲུབ་ཆེན་80་ཨ་ནི་ཛ་ཛ་གི་དབང་དང་ལུང་ཁྲིད་ངས་ཞུས་པ་རེད། དེ་ཚོའི་ནང་ལ་བུད་མེད་མང་པོ་འདུག་བ། རེད་བ། ད་དེ་ནང་བཞིན་བོད་ལ་ཡང་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ནང་ལ་དེ་འདྲ་བྱུང་ཡོད་རེད། རེད་བ། དེ་ནང་ནས་རྙིང་མ་དང་བཀའ་བརྒྱུད་དེ་ཚོ་ནང་ལ་མང་པོ་བྱུང་འདུག་བ། རྗེ་བཙུན་མི་ལ་རས་པ་ཁོ་རང་གི་ཆེད་དུ་བྱ་བའི་གདུལ་བྱ་བསམ་གྱིས་མི་ཁྱབ་པའི་གདུལ་བྱ་ནང་ལ་དཔེ་གཅིག་ག་ག་ཟེར་དགོས་རེད། བུད་མེད་རྟེན་ཅན་མང་པོ་བྱུང་འདུག་བ། འོ་དེ་འདྲ་བྱུང་ཤག་ངས་འདི་རྣམ་ཐར་ཀློག་ཡོང་དུས་བྱས་ཙང་དེ་འདྲ་ཡིན་དུས། སེམས་ཤུགས་ཁྱོན་ནས་ཆག་ཡ་ཡོད་མ་རེད། སོ་སོའི་ངོས་ནས་སྒྲུབ་པ་ཡིན་ན་ངའི་ལུས་རྟེན་དེ་དལ་འབྱོར་ཚང་བའི་ལུས་རྟེན་རེད། ད་ངས་བྱེད་ཐུབ་ཀྱི་རེད་བསམ་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་དེ་ནས་འདི་ཞུ་སྟེ། ད་འོ་དེ་རེད། ད་དེ་ཞུ་བ་དེ་དང་མཉམ་དུ། དལ་འབྱོར་ངོས་བཟུང་བ་དང་དལ་འབྱོར་དོན་ཆེ་བ་གཉིས་དེ་བསམ་བློ་བཏང་ཚར་དུས་སེམས་ལ་ཚོར་བ་ག་རེ་སྐྱེ་གི་རེད་ལབ་ན། དལ་འབྱོར་བསམ་ནས་དགའ་ལྷང་ལྷང་ཟེར་ཏེ་སླེབས་ཀྱི་རེད། རེད་སོང་། དེ་བར་དུ་སྒོམ་དེ། ད་རྙེད་དཀའ་བ་དེ་བསམ་བློ་བཏང་དུས་ཨ་ནི་ལྟོས། ཞེད་སྣང་སྐྱེ་ཡ་དང་གཟབ་གཟབ་བྱེད་དགོས་ཡ་དེ་སླེབས་ཀྱི་ཡོད་རེད། རེད་སོང་བ། རེད་སོང་བ། རྙེད་དཀའ་རིག་ན་ཨ་ནི་ག་ས། མ་རེད། དོན་ཆེན་མཐོང་ན་དོན་མེད་འདའ་བ་ཕངས། རྙེད་དཀའ་རིག་ན་གྱི་ནར་སྡོད་ཐབས་མེད་གསུངས་རེད་བ། བྱས་ཙང་ལྷོད་ལྷོད་བྱས་ནས་བསྡད་ཡ་གི་བསམ་བློ་འཁོར་གི་མ་རེད། ད་གཅིག་བྱས་ན་མ་གཏོགས་ཟེར་ཅིག་སླེབས་ཀྱི་རེད་གསུངས་པ་རེད། འོ་ད་དེ་ཡིན་དུས་དེ། གསུམ་པ་རྙེད་དཀའ་བ་ནི། བླ་མའི་མན་ངག་ལྟར། ཐོག་མར་དཔེ་དང་། ད་འདི་རེད། ད་རྙེད་དཀའ་བ་བསམ་བློ་བཏང་ཡོང་དུས། ལམ་རིམ་གྱི་བཤད་པ་སྐྱོན་ཡོང་དུས་རྒྱུའི་སྒོ་ནས་རྙེད་དཀའ་བ། འབྲས་བུའི་སྒོ་ནས་རྙེད་དཀའ་བ། གྲངས་ཀྱི་སྒོ་ནས་རྙེད་དཀའ་བ། དཔེའི་སྒོ་ནས་རྙེད་དཀའ་བ་སོགས་འོག་ལ་གསུང་གི་རེད། རེད་བ། ཡིན་ན་ཡང་སྒོམ་པའི་རིམ་པ་ལ་ང་རང་གི་ད་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུས་གསུང་ཡ་བྱས་ན་དང་པོ་དཔེའི་སྒོ་ནས་རྙེད་དཀའ་བ་སྒོམ། དེ་ནི་དཔེའི་སྒོ་ནས་རྙེད་དཀའ་བ་དེ་སྒོམ་ཡོང་དུས་ཙམ་པ་དེ་ནི་དོགས་པ་ཟ་ན་ཨ་ནི་རྒྱུའི་སྒོ་ནས་རྙེད་དཀའ་བ་བསམ་བཏང་དུས་དོགས་པ་ཆོད་འགྲོ་གི་རེད་གསུངས་རེད། བྱས་ཙང་ད་དེ་ད་ག་རང་བྲིས་བཞག་སྟེ། གསུམ་པ་རྙེད་དཀའ་བ་ནི། བླ་མའི་མན་ངག་ལྟར་ཟེར་དེ་སྐྱབས་མགོན་ཡིད་བཞིན་ནོར་བུ་རེད། ཐོག་མར་དཔེ་དང་། ད་ཐོག་མར་དཔེའི་སྒོ་ནས་རྙེད་དཀའ་བ་སྒོམ། དེ་ནས་རྒྱུ་དང་འབྲས་བུའི་སྒོ་ནས་རྙེད་པར་དཀའ་བ་སྒོམ་དགོས། ད་གསུམ་རེད་ད། རྙེད་དཀའ་བ་སྒོམ་ཡ་དེ་ལ་གསུམ་རེད། དེའི་དང་པོ་ནི་ཟེར་དུས་ད་དཔེའི་སྒོ་ནས་རྙེད་དཀའ་བ་དེ་ལ་དཔེ་འདི་ལ་ག་རེ་ག་རེ་ཡོད་རེད་ཟེར་ན། བདག་གིས་ཐོབ་པའི་རྟེན་འདི། ད་དལ་འབྱོར་ཚང་བའི་མིའི་ལུས་རྟེན་འདི། དཔེའི་སྒོ་ནས་རྙེད་དཀའ་བ་ཡིན་ཏེ། མདོ་དང་བསྟན་བཅོས་ལས་གསུངས་པ་ལྟར། བདེ་འགྲོར་སྐྱེ་བ་ནི། ད་ངན་འགྲོ་ནས་བདེ་འགྲོ་སྐྱེ་གི་ཡིན་ན་ཡང་འདྲ། བདེ་འགྲོ་ནས་བདེ་འགྲོ་སྐྱེ་གི་ཡིན་ན་ཡང་འདྲ། བདེ་འགྲོར་སྐྱེ་བ་ནི། དེ་བཞིན་གཤེགས་པའི་ཕྱག་གི་རྩེ་མོས། ཕྱག་སེན་གྱི་རྩེ་མོས་བླངས་པའི་རྡུལ་དང་འདྲ། འདི་རེད་ད། དཔེ་དེ་ཁོ་རང་དེ་བཞིན་གཤེགས་པའི་ཕྱག་སེན་འདི་རེད་བ། དེ་གི་སེན་མོ་གི་ཐལ་བ་ཅིག་ལེན་ན་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་བ། དེ་ནང་བཞིན་དལ་འབྱོར་ཚང་བའི་མིའི་ལུས་རྟེན་ཐོབ་མཁན་འདི་དཔེ་ཉུང་ཉུང་རེད་གསུངས་པ་རེད། འོ་ན་ངན་སོང་ལ་སྐྱེ་མཁན་དེ་མང་ལོས་རེད་པས་ལབ་ན། ངན་འགྲོར་སྐྱེ་བ་ནི་ས་ཆེན་པོའི་རྡུལ་དང་འདྲ། ད་དཔེ་འཇིག་རྟེན་ཡོངས་རྫོགས་ཀྱི་ས་ཡི་རྡུལ་ནང་བཞིན་གྲངས་མང་པོ་ཡོད་རེད་ལབ་པ། ད་ངན་འགྲོ་ལ་སྐྱེ་མཁན་དེ་རེད་སོང་བ། རྡུལ་དང་འདྲ་བ་ཡིན། འོ་དེ་རེད། ད་འདི་ན་གཅིག་བྱས། དཔེ་གཅིག་བྱས། དེ་བཞིན་དུ་སྤྱོད་འཇུག་ལས། རྒྱ་མཚོ་ཆེན་པོའི་ཁར་ལྷགས་པས་གཡེངས་པའི་གཉའ་ཤིང་བུ་ག་གཅིག་པ་དེ་ལ་རྒྱ་མཚོའི་འོག་ཏུ་གནས་པའི་རུས་སྦལ་མིག་ལོང་བ་ལོ་བརྒྱ་རེ་རེར་མཚོ་ཡི་སྟེང་དུ་འོང་བ་ན་རང་གི་མགྲིན་པ་ཟེར་དུས། ད་ལྟ་ག་ས་དེ་རུས་སྦལ་གྱི་མགྲིན་པ་དེ། ཨ་ནི་དེར་ཆུད་པ་ཟེར་དུས་གཉའ་ཤིང་བུ་ག་ཅན་ལྷགས་པས་འཁྱེར་བསྡད་པ་དེ་ལ་ཡར་ཆུད་ཡ་དེ། ད་སྲིད་མཐའ་ཙམ་རེད་བ་ད། དེ་ཡང་ལོ་བརྒྱ་བརྒྱ་ལ་ཐེངས་གཅིག་ཡོང་གི་ཡོད་རེད་བ། དེ་ཡང་མིག་ཞར་རེད་བ། ཁོ་རུས་སྦལ་དེ་ཏོག་ཙམ་ཡར་སླེབས་ནས། ཡ་གི་གཉའ་ཤིང་དེ་སྒུག་བསྡད་ཡོད་ན་གནས་ཚུལ་ལོགས་ཀ་རེད་བ། ཁོ་ཡོད་མ་རེད་བ། ལྷགས་པས་ཀྱི་ཕར་འགྲོ་ཚུར་འགྲོ་བྱས་དུས་ད་དེ་འདྲ་གཅིག་ལ་ཡར་ཆུད་ཟེར་ཡ་དེ་ད་སྲིད་མཐའ་ཙམ་རེད་བ་ད། དེ་འདྲའི་དཔེ་བཀོད་རེད། ལོ་བརྒྱ་རེར་མཚོ་ཡི་སྟེང་དུ་འོང་བ་རང་གི་མགྲིན་པ་དེར་ཆུད་པ་སྲིད་མཐའ་ཙམ་དང་ཟེར་དེ་དཔེ་གཅིག་བྱས། ཁབ་ཀྱི་རྩེ་ལ་ཡང་འབྲུ་དེ་འདྲའི་ཅིག་བཞག་པ་ཡིན་ན་གནས་ཡ་ཁག་པོ་རེད་བ། ཁབ་རྩེར་འབྲུ་ཆགས་པ་སྲིད་མཐའ་ཙམ་ཡིན་པ་ལྟར། དལ་རྟེན་མི་ལུས་ཀྱང་ཤིན་ཏུ་རྙེད་དཀའ་བ་ཡིན་སྙམ་དུ་བསྒོམ། དང་པོ་དཔེའི་སྒོ་ནས་འདི་བསྒོམ། ད་དལ་འབྱོར་ཚང་བའི་མིའི་ལུས་རྟེན་དེ་བཅོམ་ལྡན་འདས་ཀྱིས་དཔེ་དེ་འདྲ་དེ་འདྲ་དེ་འདྲ་གསུངས་བཞག་ད་ཞེ་དྲག་གི་རྙེད་དཀའ་བ་ཡིན་ས་རེད་བསམ། འོ་དང་པོ་ཉིད་ལ་ལུང་ལ་ཡིད་ཆེས་སོར་ཅིག་གང་ནས་འདུག་བསམ་དང་། ད་དེང་སང་གི་མི་གནའ་སྔ་མོའི་མི་ཚོ་ལ་དེ་འདྲ་ཡོད་ན་དེང་སང་ད་དཔེ་ཁོ་རང་མི་དོགས་པ་ཚ་བོ་རེད། དེ་ཡིན་ན་ད་དེ་འདྲ་ད་ག་འདྲ་ཡིན་ན་ད་འཛམ་བུ་གླིང་གང་དེ་ད་དེ་ཅིག་དལ་འབྱོར་ཚང་བའི་མིའི་ལུས་རྟེན་ལབ་ན་བོད་མི་ས་ཡ་6་ནང་ལ་ད་མ་མཐའ་ཡིན་པའི་ས་ཡ་5་ད་དལ་འབྱོར་ཚང་བའི་མིའི་ལུས་རྟེན་ཡིན་གྱི་རེད་བསམ་པ་འདྲ་མི་འདྲ་དྲན་གྱི་རེད་བ། དེ་འདྲའི་མང་ང་ད་ག་ཡིན་གྱི་རེད་བསམ་གྱི་རེད་བ། ད་རེད་བ། ཨོ། ད་དེ་ལ་ཡ་ད་དེ་རེད། སྐབས་ད་དེ་དོ་དེ་སྐབས་དེར་དཔེ་དེ་ལྟར་ཅང་ཨེ་ཡིན་སྙམ་པ་ན་ས་དོགས་པ་སླེབས་སོང་བ། རེད་སོང་བ། དཔེ་འདི་འདྲས་གསུངས་པ་ད་ཡག་པོ་རེད། ད་དེ་ག་འདྲས་ཡིན་ན་ཟེར་ད་དོགས་པ་ཡར་སླེབས་རེད། ད་འདི་ལ་ཡ་གཉིས་པ་རྒྱུའི་སྒོ་ནས་རྙེད་དཀའ་བ་སྒོམ་དགོས། ད་དོགས་པ་འདི་སླེབས་དུས་རྒྱུའི་སྒོ་ནས་རྙེད་དཀའ་བ་དེ་སྒོམ་དགོས་རེད་ལབ་རེད། དེ་ཡི་ཚུལ་ནི། དཔེ་དེ་ལྟར་ངེས་པར་ཡིན་ཏེ། བཞི་བརྒྱ་པ་ལས། ཕལ་མོ་ཆེ་ནི་མི་རྣམས་ནི། དམ་པ་མ་ཡིན་ཕྱོགས་ཡོངས་འཛིན། དེས་ན་སོ་སོའི་སྐྱེ་བོ་རྣམས། ཕལ་ཆེར་ངེས་པར་ངན་འགྲོར་འགྲོ། ཞེས་གསུངས་པ་ལྟར་བྱས། ཨོ། ད་འདི་ལ་ཡང་རྟགས་ཡོད་རེད། རྒྱུ་མཚན་བཀོད་དགོས་རེད། རེད་བ། ཚིག་འགྲེལ་ཞུ་གི་བྱས། རྒྱུ་མཚན་དེ་ལ། སེམས་ཅན་ཕལ་མོ་ཆེ་ནི་ཟེར་དེ་བར་དུ་རྩོད་གཞི་ཆོས་ཅན་རེད། སེམས་ཅན་ཕལ་མོ་ཆེ་ནི་ཆོས་ཅན་བྱས། མི་ལུས་འདི་རྙེད་དཀའ་བ་མ་ཟད་ད་དུང་ངན་འགྲོར་སྐྱེ་བར་འགྱུར་ཟེར་ཡ་དེ་བསྒྲུབ་བྱའི་ཆོས་རེད། རེད་བ། ངན་འགྲོ་ལ་སྐྱེ་གི་རེད། གང་ལགས་ན་ཟེར་དུས་རྒྱུ་མཚན་ག་རེ་ཡིན་ཟེར་ན། ངན་འགྲོར་སྐྱེ་བའི་རྒྱུ་ད་ དམ་པ་མ་ཡིན་པའི་ལས། དམ་པ་མ་ཡིན་པའི་ལས་ཟེར་དེ་མི་དགེ་བ་རེད། མི་དགེ་བ། སྲོག་གཅོད་པ། མ་བྱིན་པ་ལེན་པ་ལ་སོགས་པ་དེ་འདྲས་ཀྱི་དེ་ནི་མི་དགེ་བའི་ལས། དམ་པ་མ་ཡིན་པའི་ལས་མི་དགེ་བ་ལ་གཙོ་ཆེར་ཞུགས་པའི་ཕྱིར་ཟེར་རྒྱུ་མཚན་རེད་ད། བྱས་ཙང་ཀ་འགྲོ་བ་ག་ཚོད་རེད། འགྲོ་བ་སེམས་ཅན་མང་ཆེ་བ། འགྲོ་བ་སེམས་ཅན་མང་ཆེ་བ་ད་བརྒྱ་ཆ་90་གོ་གྲངས་མང་ཆེ་བ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། མི་དགེ་བའི་བསམ་བློ་མི་དགེ་བའི་ཕྱོགས་སུ་འགྲོ་ཡ། བསམ་རྒྱུ་ཉོན་མོངས། བྱ་རྒྱུ་དེ་སྡིག་པའི་ལས་མི་དགེ་བའི་ལས་ལ་ཡ་འགྲོ་ཡ་དེ་མང་ང་ཡོད་རེད། རྒྱུ་མཚན་འདི་ལ་བརྟེན་ནས་མི་དགེ་བའི་ལས་དེ་ག་རེ་རེད། ངན་འགྲོ་སྐྱེ་བའི་རྒྱུ་ཡིན་ཙང་ངན་འགྲོ་སྐྱེ་བའི་རྒྱུ་བསགས་མཁན་དེ་མང་པོ་རེད། རྒྱུ་མཚན་འདི་ལ་བརྟེན་ནས་ངན་འགྲོ་ལ་མར་སྐྱེ་འགྲོ་མཁན་དེ་མང་ང་ཡོད་རེད། དཔེ་ཡག་པོ་འདུག་བ། བྱས་ཙང་ད་ཡ་གི་རྩ་ཚིག་ལ་ཏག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 ་སླེབས་རེད། བཞི་བརྒྱ་པ་ལས། ཕལ་མོ་ཆེ་ན་ཟེར་དུས་མང་ཆེ་བ་ཟེར་གྱི་ཡོད་རེད་བ། མི་རྣམས་ནི་ཟེར་དུས་མི་མང་ཆེ་བ་དེ་ལ་རེད་བ། ཕལ་མོ་ཆེ་ཡི་མི་མང་ཆེ་བ་ནི། དམ་པ་མ་ཡིན་ཕྱོགས་ཡོངས་འཛིན་ཟེར་ནས་རྟགས་བཀོད་རེད་བ། དམ་པ་མ་ཡིན་པའི་གི་ལས། དམ་པ་མ་ཡིན་པའི་ཕྱོགས་ཟེར་དུས་མི་དགེ་བའི་ཕྱོགས། མི་དགེ་བའི་ལས་ཀྱི་ཕྱོགས། ཡོངས་སུ་འཛིན་ཟེར་དུས་ལས་དེ་བསགས་ཀྱི་འདུག་ལས་དེ་ལ་ཆགས་ཀྱི་འདུག་མི་དགེ་བའི་ལས་བསགས་ཡ་ལ་དགའ་པོ་འདུག་ཆགས་ཀྱི་འདུག་ཕྱོགས་ཡོངས་འཛིན། དེ་ན་ཟེར་དུས་དེ་འདྲས་སོང་ཙང་ལ་རེད་བ། སོ་སོའི་སྐྱེ་བོ་རྣམས་ཕལ་ཆེར། སོ་སོའི་སྐྱེ་བོ་མང་ཆེ་བ་ངེས་པར་དུ་ངན་འགྲོར་འགྲོ་གི་རེད་གསུངས་འདུག་བ། ངེས་པར་ངན་འགྲོར་འགྲོ། འོ་ད་དེ། ད་ང་རང་ཚོ་ཆོས་ཟེར་མཁན་དེ་སྐད་ཆ་དཔེ་ཁ་ཐུག་བཤད་དགོས་རེད་བ། འདྲ་ཆགས་པོ་བཤད་ནས་སྐོར་ར་རྒྱག་ནས་ཡོད་མ་རེད་བ། བྱས་ཙང་ད་སོ་སོ་སོམས་དང་། དཔེ་ཆ་ནང་ཨེ་འདྲ་དེ་འདྲས་སོ་སོ་བས་ཞེ་པོ་ག་ཡི་སངས་རྒྱས་འདྲ་བོ་ཐར་པའི་བཟོ་འདྲ་ཐོབ་པའི་བཟོ་འདྲ་ཅིག་བསྡད། ཨ་ལས་ཨང་འདི་འདྲས་གསུངས་དང་ཁོང་ཚོ་འདྲ་བསྡད་རེད་ཟེར། ད་མ་ངན་སོང་ལ་འགྲོ་མཁན་ཁོང་ཚོ་རེད་འདྲ་བོ་ཅིག་དེ་འདྲས་བསྡད་རྒྱུ་ནི་ཡོད་མ་རེད། དཔེ་ཆ་ནང་ཨེ་འདྲས་གསུངས་འདུག་ཨོ་ཁེ། ང་འདི་ནང་ཚུད་མི་འདུག་བས། ང་འདི་ནང་ཡོད་ཀྱི་རེད་ད་ཟེར་དྲན་ནས་དངངས་སྐྲག་འདྲ་ཅིག་སྐྱེ་དགོས་བ། ཧ་གོ་སོང་བ། འོ་ད་འདི་ནི་དེ་ན་སོ་སོའི་སྐྱེ་བོ་རྣམས་ཕལ་ཆེར་ངེས་པར་ངན་འགྲོར་འགྲོ་ཟེར། སྔོན་མ་ང་འདི་ཚོ་བསམ་བཏང་དུས་དཔེ་སྐྲག་སྣང་འདྲ་ཅིག་སྐྱེ་གི་ཡོད། འོ་ད་ལྟ་དངོས་གནས་དེ་འདྲས་གསུངས་དུས་ཙམ་པ་རྒྱུ་མཚན་ནི་འདུག་བ། ད་རྒྱུ་མཚན་འདི་སོ་སོ་ལ་ཚང་འདུག་པས་བལྟ་དགོས་རེད་བ། བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་མང་ང་ཅིག་ཏན་ཏན་ཡོད་ན་ད་ངན་སོང་ལ་འགྲོ་ཡ་གི་རྒྱུ་བསགས་ཚར་རེད་ད། བསགས་ཚར་དུས་ཙམ་པ་ད་སྡིག་བཤགས་ལ་སོགས་པ་དེ་འདྲས་མ་བྱས་པ་བྱས། ད་ག་རང་བསྡད། ད་དུང་འདི་སྒང་ལ་སྣོན་པའི་སྡིག་པ་བསགས་ཀྱི་བྱས་ནས་འགྲོ་ན་ད་ངན་སོང་ལ་འགྲོ་ཡ་གཏན་འཁེལ་རེད། ད་ངན་སོང་ལ་སླེབས་ན་དེ་ནི་དཔེ་བསགས་ཀྱི་རེད་བ། འོ་ད་དེའི་དགོངས་པ་དེ་ཕར་བཞེས་ནས། འོ། དེ་ན་སོ་སོའི་སྐྱེ་བོ་རྣམས་ཕལ་ཆེར་ངེས་པར་ངན་འགྲོ་ཞེས་གསུངས་པ་ལྟར། ད་འགྲིག་སོང་ཨ། ངས་ཡང་བསྐྱར་ཀློག་སེམས་ཅན་ཕལ་མོ་ཆེ་ནི་མི་ལུས་འདི་རྙེད་དཀའ་བ་མ་ཟད་ད་དུང་ངན་འགྲོར་སྐྱེ་བར་འགྱུར། གང་ལགས་ན་ངན་འགྲོར་སྐྱེ་བའི་རྒྱུ་དམ་པ་མ་ཡིན་པའི་ལས་མི་དགེ་བ་ལ་གཙོ་ཆེར་ཞུགས་པའི་ཕྱིར་སྙམ་དུ་བསམ་ཟེར་ཏེ་བསམ་བློ་འདི་བཏང་དགོས་རེད། གཅིག་བྱས་ཡ། དཔེའི་སྒོ་ནས་རྙེད་དཀའ་བའི་རྒྱུ་མཚན་ཅིག་ར་སྤྲོད་སོང་ང་། གཞན་ཡང་ཟེར་ད་བསམ་དང་གཞན་ཡང་ཟེར་འདུག་བ། གཞན་ཡང་། རྒྱུ་མཚན་གཉིས་པ། གཞན་ཡང་། མི་ལུས་ཐོབ་པའི་རྒྱུ། དགེ་བའི་ལས་ཅིག་བསགས་པ་ཡིན་ན་ཡང་ཟེར་ང་ཚོ་འགའ་ཞིག་དྲན་སྲིད་ཀྱི་རེད་བ། ཨོ་ད། དངོས་གནས་རེད། ད་བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་མ་གཏོགས་མ་བྱས་ན་ངན་སོང་ལ་སྐྱེ་གི་རེད། ད་ཡིན་ནའི་ང་རང་ད་བུད་མེད་ཞིག་ལ་ཡང་སྐྱེས། ཆུང་དུས་ནས་དགོན་པ་ལ་སྐོར་ར་དགོན་པ་ལ་ཕྱིན། དབང་ར་ཞུས། འོ་ད་འདི་འདྲ་འདི་འདྲ་བྱས་ནས་ཅིག་ཚེས་བཟང་དུས་བཟང་ལ་དགེ་བ་ར་བྱས་ཡོད། ཨ་ནི་དེའི་གཞུག་གུ་དེང་སང་ཁ་འདོན་ནི་བྱེད་བསྡད་ཡོད་ཟེར་ནས་ཡང་རྒྱུ་མཚན་བཀོད་ག་བྱེད་ཀྱི་རེད། སོ་སོ་ཨ་བོ་བཟོ་ག་བྱེད་ཀྱི་རེད་བ། ད་ཅིག་ཡིན་ཡིན་མདོག་མདོག་ར་བྱས་ནས་ཡོད་མདོག་མདོག་ར་བྱས་ནས་རེད་བ། རེད་བ། འོ་དེ་དགེ་བའི་ལས་སྒྲུབ་ཀྱི་ཡོད་ཟེར་ང་ཚོ་བསམ་གྱི་ཡོད་རེད། ཡིན་ནའི་དགེ་བའི་ལས་སྒྲུབ་ཀྱི་ཡོད་ཟེར་བའི་བསམ་བློ་བཏང་བ་ནང་བཞིན་དགེ་བའི་ལས་དེ་ག་འདྲས་སྒྲུབ་ཀྱི་འདུག་ཟེར་ནས་ཡང་བསྐྱར་རྩད་གཅོད་བྱས་ན་ཡང་དྲི་བ་རེད། ཧ་གོ་སོང་། དོགས་པ་རེད། ད་དེ་འོག་ལ་དེ། གཞན་ཡང་མི་ལུས་ཐོབ་པའི་རྒྱུ། དགེ་བའི་ལས་བསགས་ཀྱང་ཟེར། ཁ་འདོན་དགེ་སྦྱོར་ལ་སོགས་པ་དེ་འདྲས་ཕྱག་ཕུལ་ཡ་ལ་སོགས་པ་དེ་འདྲས་བྱས་ནས་དགེ་བའི་ལས་བསགས་ཀྱང་དུས་གསུམ་དུ་བསགས་མིན་ཟེར། དུས་གསུམ་ལ་བསགས་ཀྱི་མི་འདུག་བ། འདས་མ་འོངས་ད་ལྟ་དུས་གསུམ་ཚང་མ་ལ་དགེ་བའི་ལས་བསགས་བསགས་པ་བསྡད་ཀྱི་མི་འདུག་བ། པ་རུ་པ་རུ་ལ་ཡ་ནི་ཅིག་བྱེད་སྙིང་འདོད་དེ་བྱེད་ག་བྱེད་ཀྱི་རེད་བ། མང་ཆེ་བ་ཅིག་བྱེད་རུ་བྱེད་ཀྱི་མ་རེད་བ། རེད་བ། གཅིག་བྱས། དུས་གསུམ་དུ་བསགས་ཀྱི་ཡོད་མ་རེད། དུས་གསུམ་ཀ་ལ་དགེ་བའི་ལས་བསགས་ཀྱི་ཡོད་མ་རེད། གཅིག་བྱས། བསགས་པ་ཡིན་ནའི་དཀའ་ལས་ཁག་མདོག་ར་ཞེ་པོ་བྱེད་ཀྱི་རེད། ཡུལ་ཡོད་རེད་ད། ད་རིང་ངས་ཕྱག་འཚལ་ཡིན་ད། ད་རིང་ངས་མཚམས་བསྡད་ཡིན་ད། ད་རིང་ངས་ཞིག་ཞུ་ག་བྱས་ཡིན་ཟེར། འོ་ད་འདི་འདྲས་བྱེད་ཀྱི་རེད་བ། མི་དགེ་བའི་ལས་བྱེད་ཡ་ལ་ད་དུས་གསུམ་ལ་བྱེད་པ་མ་ཟད་དགའ་བཞིན་སྤྲོ་བཞིན་དུ་དེ་དཔེ་སྡུག་ཡུས་བཤད་མཁན་ཅིག་ད་ཡོད་མ་རེད། ད་ཨ་ཕ་འཇོན་ཡིན་ཟེར་ནས་ཕར་ཅིག་དགའ་བཞིན་སྤྲོ་བཞིན་དུ་དེ་ཡོད་རེད་བ། ད་འདི་གང་ལ་ཟེར་ཡ། དུས་གསུམ་དུ་མ་བསགས་ན་ཡང་དུས་གཅིག་ལ་ད་བསགས་ཀྱི་ཡོད་ཟེར་ཡང་ལབ་མདོག་ཁ་པོ་རེད་བ། ད་དེ་ཟེར་ཡ་དེ་བསགས་ཀྱང་ཟེར་དུས་འདི་རེད་ད། དུས་གསུམ་ལ་དུས་གསུམ་གྱི་ནང་ནས་དུས་གཅིག་ལ་བསགས་པ། ཡང་ན་དུས་གསུམ་ཀ་ལ་བསགས་པའི་དབང་དུ་བཏང་ཞོག་ད། ཡིན་ན་ཡང་སྦྱོར་དངོས་རྗེས་གསུམ་ཚང་བ་དཀའ་དེ་རེད་ད། དགེ་བ་འདི་བྱེད་པ་འདི་ཡང་སྦྱོར་བ། སྦྱོར་བ། སྔོན་འགྲོ་ཀུན་སློང་རྣམ་དག་ཁག་པོ་རེད། ཀུན་སློང་རྣམ་དག་ཅིག་བཅོས་ནས་བྱས་པ་ཡིན་ན་ཡང་དངོས་གཞི་ཁ་ཐུག་དེ་ཡང་ཁག་པོ་རེད། སེམས་ག་བ་ག་ཚ་འགྲོ། ཡང་ན་གཉིད་ཁུག་འོ་འདུག་བྱེད་ཁག་པོ་རེད། ད་དངོས་གཞི་དེ་ཨའུ་བྱས་ན་ཡང་ཐ་མ་དེ་བསྔོ་བ་སྨོན་ལམ་རྒྱབ་ལོང་ཡོད་མ་རེད། གྲལ་ལ་ཡོད་རེད། ཡང་ལམ་སང་ལམ་སང་ཐོན་འདྲེ་ད་དེ་ཡིན་དུས་ཨ་ད་དེ་སྦྱོར་དངོས་རྗེས་གསུམ་ཚང་བ་དཀའ་བས། དེ་འདྲ་ཡིན་དུས་ད་ལྟ་ང་ཚོ་མི་ལུས་ཐོབ་བྱེད་ཀྱི་རྒྱུ་དགེ་བའི་ལས་ཟེར་དུས་ནུས་པ་ཆེན་པོ་ཅིག་དགོས་རེད་ད། ག་རེ་ཟེར་ན། འཁོར་བ་ལ་སྐྱེ་བ་ག་ས། ངན་སོང་ལ་སྐྱེ་བ་འཕེན་བྱེད་ཀྱི་ལས་མི་དགེ་བ་ལབ་ཡ་དེ་ཡང་སྟོབས་ཆེན་པོ་ཅིག་དགོས་ཀྱི་འདུག་བ། འདུག་བ། ཅིག་ག་རེ་ཟེར་དགོས་རེད། སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་བཅུ་པ་སྲིད་པ་གི་ལས་སྒང་ལ་སླེབས་ཐུབ་པ་དགོས་རེད་བ། ད་ག་ཟེ་ལས་ཙམ་མ་རེད་བ། རེད་བ། དེ་ནང་བཞིན་དགེ་བའི་ལས་ཁུར་བདེ་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་ཟེར་ཡ་དེ་ཡང་ཐོག་མ་མ་རིག་པ་བྱས། དེ་ནས་ཆགས་སྡང་ད་ཆགས་སྡང་གི་ཐོག་ནས་ད་གཙོ་བོ་ཆགས་པ་རེད། དེ་དང་འབྲེལ་ནས་ལས་ཅིག་བསགས་པ་ཙམ་མ་རེད། ཡང་ལས་དེ་ཤུགས་ཆེན་པོ་ཅིག་བསགས་ནས་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་བཅུ་པ་སྲིད་པ་ཆགས་ཐུབ་ཡ་ཅིག་དགོས་རེད། བཅུ་པ། དགེ་བའི་ལས་བཅུ་པ་སྲིད་པ་ཆགས་མ་ཐུབ་ན་ཡང་མ་ཐུབ་ན་བདེ་འགྲོ་ལྷ་དང་མི་སྐྱེ་གི་མ་རེད་ཡ། དེ་འདྲའི་ཡིན་པ་ཡིན་དུས་སྦྱོར་དངོས་རྗེས་གསུམ་ཚང་བ་ཤུགས་ཆེན་པོ་ཅིག་དགོས་རེད་ད་གསུངས་ད། སྦྱོར་དངོས་རྗེས་གསུམ་ཚང་བ་དཀའ་བས་མི་ལུས་ཐོབ་པ་དཀའ། ག་ས། སྦྱོར་དངོས་རྗེས་གསུམ་ཚང་བ་དཀའ་བས་རྒྱུ་མཚན་བཀོད། དཀའ་བ་ཡིན་ཙང་དེ་ལ་བརྟེན་ནས་མི་ལུས་ཐོབ་པ་དེ་དཀའ། ཅིག་མཁྱེན་སོང་ངས། འོ་དེ་ཚོ་བསམ་བློ་བཏང་ལ། ཅིག་ཆོས་བྱེད་ཡིན་མདོག་མདོག་ར་བྱས་ནས་ཅིག་གི་ཞེ་དྲག་བྱས་ཡོད་མ་རེད། ཞིབ་འཇུག་ཡག་པོ་བྱེད་དགོས་རེད། བསམ། དེ་བཞིན་དུ་ལམ་རིམ་ཆེན་མོར་ཟེར། སྤྱིར་བདེ་འགྲོ་ཙམ་ཞིག་ཐོབ་པ་ལ་ཡང་དེའི་རྒྱུ་དགེ་བ་སྣ་གཅིག་བྱེད་དགོས་པ་དང་། ཁྱད་པར་དུ་དལ་འབྱོར་ཚང་བའི་མི་ལུས་ཐོབ་པ་ལ་དེའི་རྒྱུ་ཚུལ་ཁྲིམས་རྣམ་པར་དག་པའི་གཞིར་བཟུང་། མི་དགེ་བ་བཅུ་སྤངས་དགེ་བ་བཅུ་སྒྲུབ་པའི་ཚུལ་ཁྲིམས་དེ་གཞི་བཞག་བྱས། དེའི་སྒང་ལ་སྦྱིན་སོགས་ཀྱི་གྲོགས་བྱས་ཟེར་ཏེ་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་དེ་འདྲའི་ཉམས་ལེན་བྱས། དེའི་སྒང་ལ་སྨོན་ལམ་དྲི་མ་མེད་པས་མཚམས་སྦྱར། དེ་དལ་འབྱོར་ཚང་བའི་མིའི་ལུས་རྟེན་ཐོབ་པར་ཤོག་ཟེར་ནས་སྨོན་ལམ་བརྒྱབ། དེ་གསུམ་ཚང་དགོས་རེད། དེ་འདི་ཁག་པོ་ཆགས་སོང་ང་། རེད་བ། དེའི་རྒྱུ་ཚུལ་ཁྲིམས་རྣམ་པར་དག་པ་ལབ་ཡ་དེ་ཁག་པོ་རེད་བ། ད་ཚུལ་ཁྲིམས་རྣམ་པར་དག་པ་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ཚང་བའི་ཐོག་ནས་ཚུལ་ཁྲིམས་སྲུང་དགོས་རེད་ལབ་ན་ཁག་པོ་རེད་བ། ད་དེའི་སྒང་ལ་གཞི་བསམ་པ་སྦྱོར་བ་མཐར་ཐུག་ཚང་བའི་སྲོག་གཅོད་སྤང་བ། གཞི་བསམ་པ་སྦྱོར་བ་མཐར་ཐུག་སྤང་བའི་མ་བྱིན་པ་ལེན་པ་སྤང་བ་རེ་རེ་ནས་བསམ་བློ་བཏང་དགོས་དུས་ཁག་པོ་འདུག་བ། ད་དེའི་སྒང་ལ་སྦྱིན་སོགས་ཀྱི་གྲོགས་བྱས་ཟེར་དུས་ཁག་པོ་ཞེ་དྲག་རེད་བ། རེད་བ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དེ་ཚོ་གི་གྲོགས་བྱས་ཟེར་དེ་ཁག་པོ་རེད་བ། ད་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་ཏེ་འདི་ལས་སླ་པོ་འདྲ་ཅིག་ཡོད་རེད། སྨོན་ལམ་རྒྱག་ཡ་དེ་ང་ཚོ་རྒྱག་ག་བྱེད་ཀྱི་རེད་བ། ལས་སླ་པོའི་ཐོག་ནས་རྒྱག་གི་རེད། རེད་བ། སངས་རྒྱས་པར་ཤོག་ཟེར་སྨོན་ལམ་རྒྱག་དུས་ཙམ་པ་དལ་འབྱོར་ཚང་བའི་མི་ལུས་ཐོབ་པར་ཤོག་ད་ལས་སླ་པོ་རྒྱབ་ཀྱི་རེད་བ། ད་དེ་རྒྱུ་སྔ་མ་གཉིས་དེ་ཁག་པོ་འདུག་བ། སྔ་མ་གཉིས་དེ། སྦྱིན་སོགས་ཀྱི་གྲོགས་བྱས་སྨོན་ལམ་དྲི་མ་མེད་པས་མཚམས་སྦྱོར། ད་འགའ་ཤས་ཀྱིས་ད་སྨོན་ལམ་ཡང་རྒྱབ་ཤེས་ཀྱི་མ་རེད། དེ་འདྲ་ཡིན་དུས་དཔེ་ཁག་པོ་རེད། དཔེ་ཁག་པོ། དཔེར་ན་ང་རང་ཚོ་ད་ལྟ་དེ་ཁ་སང་ངས་ཅིག་ལབ་ཡིན། ད་ང་ཡང་ཡང་དྲན་འདུག་ད་ང་རང་ཚོ་མཚམས་ཁང་ནང་ལ་རྒྱ་གར་གཉིས་བསྡད་ཡོད་རེད་བ། སྙིང་རྗེ། སྙིང་རྗེ་ཞེ་པོ་སྐྱེ་གི་འདུག་ཕན་བསམ་བློ་ནང་འདི་འདྲ་འཁོར་གི་འདུག་ང་ཚོས་ཆོས་གང་བཤད་པ་དེ་ཁོང་ཚོས་ཅིག་ཐོས་བསམ་སྒོམ་གསུམ་བྱས་བྱུང་ན་བསམ་གི་འདུག་སྟེ་བྱས་གང་ཡང་མི་འདུག་ལ་ཁྱོན་ནས། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ས་ཆ་གཅིག་ལ་བསྡད་ཡོད་ན་ཡང་རང་རང་སོ་སོ་གི་ལས་བསགས་སྟངས་དང་རྐྱེན་དང་དེ་འདྲ་གི་རྐྱེན་པས་འདི་ག་ཁྱད་པར་འགྲོ་གི་ཡོད་རེད་ད། དཔེ་ཡ་མཚན་པོ་རེད་བ། བྱས་ཙང་ཀ་ད་ཁོ་རང་ཚོ། དེའི་རྒྱུ་ཚུལ་ཁྲིམས་སྔ་མ། དལ་འབྱོར་ཚང་བའི་མིའི་ལུས་ད་ལྟ་ཁོ་ཚོ་མི་ལུས་ཐོབ་རེད་དེ་དལ་འབྱོར་ཚང་བའི་མི་ལུས་ཐོབ་ཡོད་མ་རེད། ད་དལ་འབྱོར་ཚང་བའི་མི་ལུས་མ་ཐོབ་པའི་རྒྱུ་མཚན་ཁྱེར་ཤོག་ཟེར་ན་རྒྱ་གར་འདི་ཉིད་ཆོས་ཅན་དལ་འབྱོར་ཚང་བའི་མི་ལུས་མ་ཐོབ་སྟེ། དེ་ཐོབ་བྱེད་ཀྱི་རྒྱུ། ཚུལ་ཁྲིམས་རྣམ་པར་དག་པའི་གཞིར་བཟུང་ཟེར་ཚང་ཡོད་མ་རེད། སྦྱིན་སོགས་ཀྱི་གྲོགས་བྱས་ཚང་ཡོད་མ་རེད་ད། ད་སྨོན་ལམ་རྒྱག་ཡོད་མེད་གང་ཞིག་ད་ལབ་ཐུབ་ཀྱི་མ་རེད། འོ་ད་དེ་རེད། བྱས་ཙང་དེ་རེད་བ། ད་ང་ཚོ་ད་ལྟ་ཨེ་འདྲས་ཆགས་ཡ་དེ་དེ་རྒྱུ་གསུམ་དེ་ཚང་རེད་བ། དེ་རེད་བ། འོ་ད་བྱས་ཙང་དེ་ཡིན་པ་ཡིན་དུས། འོ་དེ་ཚོ་བསམ་བློ་བཏང་དགོས་རེད་ད། དངོས་གནས་དྲང་གནས། སྨོན་ལམ་དྲི་མ་མེད་པས་མཚམས་སྦྱོར་བ་སོགས་དགེ་རྩ་མང་པོ་ཞིག་ཚང་དགོས་པས། དལ་འབྱོར་གྱི་རྟེན་བཟང་ཐོབ་པ་ཤིན་ཏུ་དཀའ་སྙམ་དུ་བསྒོམ་མོ། ད་ངས་ཁྱེད་ཚོ་རྒྱུ་མཚན་གསུམ་བཤད་ཡོད་ད། རྒྱུ་མཚན་གསུམ། དེ་ཚོ་དལ་འབྱོར་དང་དེ་ཚོ་སྒོམ་དུས་འཇོག་སྒོམ་མ་རེད་ད། དལ་འབྱོར་ཙོག་གེ་བསྡད་དེ་བསམ་བློ་བཏང་དེ་འདྲས་མ་རེད་ད། དཔྱད་སྒོམ་རེད་དཔྱད་སྒོམ། ཤེས་རབ་ཀྱི་དཔྱད་པ་བྱས་ནས་བསམ་བློ་བཏང་ནས་དེ་ནས་བསམ་བློ་བཏང་དགོས་པ་རེད། རེད་སོང་ང་། ཨ་ཡ། བྱས་ཙང་ད་དཔྱད་སྒོམ་བསམ་བློ་བཏང་དུས་རྒྱུ་མཚན་བསམ་བློ་བཏང་དགོས་རེད་བ། རྒྱུ་མཚན་གསུམ་བཤད་ཡོད་ད། རྒྱུ་མཚན་གསུམ། བསྟན་སོང་ཤིན་ཏུ་དཀར་སྙམ་དུ་བསྒོམ་མོ། བྱས། ད་དེ་ནས་ཁྱེད་རང་ཚོ་དེ་དོ་སྣང་ཅིག་སྤྲད་ཨ། དེ་ནས་གསུམ་པ་འབྲས་བུའང་གྲངས་ཀྱི་སྒོ་ནས་རྙེད་དཀའ་བ་ཟེར་ཏེ། ད་གིན་རྣམ་རྟོག་ཅིག་ཡོད་བ། དོགས་པ་རྣམ་རྟོག་ཅིག་ཡོད་བ། ད་གིན་དོགས་པ་བཀག་ཡག་ལ་རྒྱུ་མཚན་སྒོ་ནས་རྒྱུའི་སྒོ་ནས་རྙེད་དཀའ་བ་དེ་དང་པོ་བསམ་བློ་བཏང་དེ་ཤུགས་ཞེ་པོ་ཅིག་སླེབས་ཀྱི་རེད་བ། དེའི་སྒང་ལ་ཤུགས་སྣོན་པའི་ཁ་སྐོང་དེ་ཨ་ནི་ད་འབྲས་བུའང་གྲངས་ཀྱི་སྒོ་ནས་རྙེད་དཀའ་བ་དེ་བསམ་བློ་བཏང་དགོས་རེད། ཨ་ནི་འདི་ད་དུང་ཕན་ཆེ་ཡོད་རེད། ད་འདི་ལ་འདི་རེད། ད་ད་ལྟ་ངས་ཁྱེད་རང་ཚོ་དོ་སྣང་སྤྲད་ལབ་ཡ་དེ། འབྲས་བུའི་སྒོ་ནས་རྙེད་དཀའ་བ་དང་དཔེ་ཆ་འགའ་ཤས་ནང་ལ་འབྲས་བུའི་སྒོ་ནས་རྙེད་དཀའ་བ་གྲངས་ཀྱི་སྒོ་ནས་རྙེད་དཀའ་བ་ཟེར་ཡོད་རེད། སོ་སོ་ག་ཡི་བརྩི་དགོས་མ་རེད། ཁོ་གཉིས་མཉམ་དུ་བརྩི་རེད་སོང་ཨ། འབྲས་བུའང་གྲངས་ཀྱི་སྒོ་ནས་རྙེད་དཀའ་བ་ནི། འབྲས་བུ། དཔེར་ན་ང་རང་ཚོ་དལ་འབྱོར་ཚང་བའི་མིའི་ལུས་རྟེན་ཐོབ་པ་དེ་འབྲས་བུ་རེད་བ། ད་དེ་འདྲའི་གི་འབྲས་བུ་དེ་ཨ་ནི་རྙེད་དཀའ་བ་ཡིན་སྟངས་དེ་རང་དང་རིགས་མཐུན་པའི་མི་གཞན་ལས་ཀྱང་རྙེད་དཀའ་བ། རང་དང་རིགས་མི་མཐུན་པ་ལས་ཀྱང་རྙེད་དཀའ་བ་གཉིས་བརྩི་དགོས་རེད། ད་འདི་དེ་རེད། འབྲས་བུ། བདེ་འགྲོ་དང་རིགས་མི་མཐུན་པ། ངན་འགྲོ་རྣམས་ལ་ལྟོས་ཏེ་བདེ་འགྲོ་ཙམ་ཡང་ཐོབ་པ་ཤིན་ཏུ་དཀའ་ཟེར། ད་ལྟ་དལ་འབྱོར་ཚང་བའི་མིའི་ལུས་རྟེན་འདི་འདྲ་བ་དེ། ཨ་ནི་བདེ་འགྲོ་དང་རིགས་མི་མཐུན་པའི་དུད་འགྲོ་དང་དམྱལ་བ་དེ་ཚོ་ལ་ལྟོས་ན་ཤིན་ཏུ་ཐོབ་དཀའ་བོ་རེད། གཅིག་བྱས། འོ་དེ་གཅིག་བྱས་རེད་བ། གཅིག་བྱས། ད་དེ་ནས་བདེ་འགྲོ་ལས། བདེ་འགྲོ་ལས་ག་ས་ཤིན་ཏུ་དཀའ་བ་རེད་བྱས། དཀའ་བ་ཡིན་པའི་རྒྱུ་མཚན་དེ་ཟེར་ཡ། བདེ་འགྲོ་ལས་དུད་འགྲོ་མང་ཟེར་ཡ། བདེ་འགྲོ་ལ་ལྟོས་ན་ག་རེ་དུད་འགྲོ་མང་ལབ་པ་རེད། ད་ངས་འདི་ཁ་ཐུག་དེ་ང་རང་འདི་སྒོམ་དུས་ཕན་གྱི་འདུག་ཁྱེད་རང་ཚོས་ཞུས་བཞག་ན། དཔེར་ན་ང་ཚོ་ད་གིན་ཡིན་པ། མི་ལུས་ཐོབ་པ་ད་ཁག་པོ་རེད་མི་འདུག་མི་ལུས་ཐོབ་མཁན་བེད་ཁོ་རང་དཔེ་མ་སྲིད་མང་པོ་འདུག་དལ་འབྱོར་ཐོབ་པའི་མི་ལུས་ཐོབ་པ་ད་ཁག་པོ་རེད་མི་འདུག་མ་མཐའ་ཡིན་པའི་ས་ཡ་ལྔ་ཙམ། བོད་མི་ས་ཡ་ལྔ་ཙམ་འདུག་བ་ཟེར་དེ་འདྲས་བསམ་བློ་འཁོར་སྲིད་ཀྱི་རེད་བ། ད་ཡིན་པ་ཡིན་ན་ཡང་བསམ་བློ་ཡག་པོ་ཞིག་བཏང་ཡིན་ན། དཔེར་ན་ང་ཟེར་དུས་བདེ་འགྲོ་རེད་བ། མི་གཅིག་རེད་བ། ད་ང་དེ་གདན་སྒང་བསྡད་འདུག་བ། ད་ཡིན་ན་ཡང་ང་མི་གཅིག་རེད་དེ། ངའི་གཟུགས་པོ་ནང་ལ་མགོ་ནས་མ་གི་རྐང་མཐིལ་བར་དུ་འབུ་སྲིན་ག་ཚོད་ཡོད་རེད་གྲངས་ཀ་ཅིག་རྒྱག་ཡིན་ན། ད་ས་ཡ་ས་ཡ་ཁོ་རང་ཡོད་རེད། དེ་འདྲ་ཡིན་ཙང་བདེ་འགྲོ་མི་གཅིག་གི་ལུས་རྟེན་གྱི་ནང་ལ་འབུ་སྲིན་དུད་འགྲོ་ས་ཡ་ཁོ་རང་ཡོད་པ་ཡིན་ན། ད་མི་གཅིག་དང་དུད་འགྲོ་ས་ཡ་200་གོ་ས་གཅིག་ལ། མི་གི་གོ་ས་གཅིག་ལ་འདུག་བ། ད་ཁོ་གཉིས་གྲངས་ག་ཚོད་ཤོར་སོང་། ད་དེ་ནང་བཞིན་མི་གཉིས། ད་དུད་འགྲོ་ས་ཡ་གཉིས། ཏུས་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 མར་བརྩིས་ན། ཧོབ་ཏེ་གང་དུ་འཛམ་བུ་གླིང་ལ་མི་དུང་ཕྱུར་70་དོན་གྲངས་ཅིག་ཡོད་རེད་ལབ་ཀྱི་རེད་དེ། མི་དུང་ཕྱུར་70་དོན་གྲངས་ཀྱི་གཟུགས་པོའི་ནང་ལ། ཨ་ནི་འབུ་ས་ཡ་རེ་རེ་དེ་འདྲའི་དུང་ཕྱུར་77་བརྩིས་དང་། ཁྱོན་ནས། ད་མཐའ་ལས་ད་མཐའ་ཡིན་ར། ད་འདི་གཅིག་རེད་ད། གཟུགས་པོ་གཅིག་ལ་བརྩིས་རེད་ད། ད་སོ་སོའི་མདུན་གཡས་གཡོན། ང་རང་ཚོ་དེང་སང་དབྱར་ཁ་ས་རེ་རེ་ནང་ལ་འབུ་སྲིན་ག་ཚོད་འདུག་རྩིས་ཅིག་བརྒྱབ་ད། དེ་འདྲ་ཡིན་དུས་མི་ད་ག་ཡེ་དགོས་ཀྱི་མ་རེད། རེད་བ། ང་རང་ཚོ་འདི་ཚོ་བསམ་བློ་མ་བཏང་དུས་མི་མང་མདོག་ཁ་པོ་རེ་ཅིག་མཐོང་རེད་མ་གཏོགས། དེ་ཚོ་བསམ་བློ་བཏང་ན་མི་ཧ་ཅང་གི་ཆེས་ཉུང་ཉུང་རེད། རེད་བ། འོ་དེ་འདྲས། འོ་བྱས་ཙང་དེ་འདྲས་ཡིན་པ་ཡིན་དུས་ཙམ་པ། ཁྱོན་ནས་བློ་ཡུལ་ད་ད་དུང་ཨ་རི་གཉེན་ལ་འདི་བྱས། ད་འདི་རིགས་འགྲེ་བཏང་ནས་ད་དེ་ནས་འདི་ཞུ་གི་ཟེར་ཡ། བདེ་འགྲོ་ལས་ག་རེ་ཟ། དུད་འགྲོ་མང་ཟེར་ངས་དཔེ་མཚོན་གཅིག་བཤད་སོང་ང་། ད་དེ་ནས་དུད་འགྲོ་ལས་ཡི་དྭགས་མང་ང་ཡོད་རེད་ལབ་རེད། ཡི་དྭགས་ལས་དམྱལ་བ་དེ་མང་ང་ཡོད་རེད་ལ། ད་དམྱལ་བ་ལ་ཡང་དམྱལ་བ་དམྱལ་ཁམས་18་བརྩི་དགོས་རེད་བ། དེ་ཟེར་དུས་དམྱལ་བ་མང་བས། བདེ་འགྲོ་ཙམ་ཡང་ཐོབ་དཀའ་ཟེར་དུས་དལ་འབྱོར་ཚང་བའི་མི་ལུས་ད་ཕར་བཞག་བདེ་འགྲོ་ཁོ་རང་ཐོབ་ཡ་དེ་ཁག་པོ་ཞེ་དྲག་རེད་ལ་རེད། ཐོབ་དཀའ། འདི་བར་དུ་རྒྱུ་མཚན་གཅིག་བྱས། ད་རྒྱུ་མཚན་གཉིས་པ་དེ་ག་རེ་ལབ་ན། ཡང་རིགས་མཐུན་པ་བདེ་འགྲོའི་ནང་ནས་དལ་འབྱོར་ཚང་བའི་མི་ལུས་ཁྱད་པར་ཅན་འདི་ནི་ཆེས་ཤིན་ཏུ་རྙེད་དཀའ། ད་འདི་ཚོ་དགོངས་པ་བཞེས་དང་། རེད་བ། འཇིག་རྟེན་གྱི་ཁམས་ག་ཚོད་ཡོད་རེད། མཐའ་མེད་པ་ཡོད་རེད་བ། འཇིག་རྟེན་གྱི་ཁམས་མཐའ་མེད་པ་དེའི་ནང་ལོགས་ལ། ཨ་ནི་སེམས་ཅན་ཨ་ནི་ཅིག་འགྲོ་བ་མི་ག་ཚོད་ཡོད་རེད། འཛམ་གླིང་འདི་གཅིག་པུའི་དབང་དུ་བཏང་ན། འཇིག་རྟེན་འདི་གཅིག་པུའི་དབང་དུ་བཏང་ན་དུང་ཕྱུར་77་རེད་བ། དུང་ཕྱུར་77་གྱི་ནང་ལ། མི་དུང་ཕྱུར་77་གྱི་ནང་ལ། དལ་འབྱོར་ཚང་བའི་མིའི་ལུས་རྟེན་ཐོབ་མཁན་ག་ཚོད་ཡོད་རེད་ཟེར་གྲངས་ཀ་ཅིག་བརྒྱབ་ན། ད་དཔེ་མ་སྲིད་ཉུང་ཉུང་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་འོ་ད་དེ་རེད། དལ་འབྱོར་ཚང་བའི་མི་ལུས་ཁྱད་པར་ཅན་འདི་ནི་ཤིན་ཏུ་རྙེད་དཀའ་བ་ཡིན། དེ་བས་ན། དལ་འབྱོར་དོན་ཆེ་ཞིང་རྙེད་དཀའ་བ་འདི་ལྟ་བུ། ད་དེ་ཞུ་བ་རྙེད་དཀའ་བ་ཡིན་ཟེར་འདི་བར་དུ་རྟགས་སྐྱོན། ད་འདི་ནི་བསླབ་བྱ་རེད། ཕར་བསམ་བློ་སྡོམ་རྒྱག་རེད། དེ་བས་ན་དལ་འབྱོར་དོན་ཆེ་ཞིང་རྙེད་དཀའ་བ་འདི་ལྟ་བུ་སྔོན་ཆད་མ་རྙེད། སྔ་མ་དེ་འདྲས་ཐོབ་པ་བྱུང་ཡོད་མ་རེད། ཐོབ་ཡོད་ན་ཡང་འཕྲོ་བརླག་བཏང་རེད། ཕྱིན་ཆད་རྙེད་པར་ཤིན་ཏུ་དཀའ་བས། ད་ཕྱིན་ཆད་དེ་འདྲས་པའི་རྙེད་ཡག་ད་དངོས་གནས་རེད་ད། ད་ལྟ་ང་ཚོ་དབུགས་ཅིག་བཏང་ཐུབ་ཡོད་རེད། དབུགས་འདུག་བཏང་བསྡད་དུས་ད་ལྟ་སྲོག་འཚོ་རེད། གསོན་པོ་ཟེར་མཁན་དེ་ཆགས་རེད། དབུགས་འདུག་འགག་པ་དང་། དེ་ནི་གསོན་པ་དེ་བྲལ་ནས་ཤི་བ་ཟེར་དེ་ཆགས་རེད། དེ་ནས་ག་བ་ག་བ་སླེབས་འགྲོ་གི་ཡོད། ག་བ་ག་བ་སྐྱེ་འགྲོ་གི་ཡོད། ག་རེ་ག་རེ་བདེ་སྡུག་ཚོར་བ་མྱོང་གི་ཡོད། ཁྱོན་ནས་ཁོ་རང་ང་ཚོ་ཞུ་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་རང་གིས་རང་ལ་བརྩེ་བ་ཡོད་ན་བསམ་བློ་ཡག་པོ་བཏང་ནས་དངོས་གནས་ཕྱིན་ཆད་རྙེད་པར་ཤིན་ཏུ་དཀའ་བས། འདིར་ཟེར་དུས་ད་ལྟ་མི་ལུས་དང་དལ་འབྱོར་ཚང་བའི་རྟེན་བཟང་པོ་ཐོབ་པའི་སྐབས་འདིར། དམ་པའི་ཆོས་བྱེད་ནུས་པ་ལྟར་ངེས་པར་བྱའོ་སྙམ་དུ་ལེགས་པར་བསྒོམ་མོ། ད་བསྒོམ་མོ་ཟེར་གྱི་ཚབ་ལ་བློ་སྦྱོང་ངོ་ཟེར་གྱི་ཡ། འགྲིག་སོང་ཨ། འོ་དེ་རེད། ད་ད་ལྟ་འདི་རྩ་བ་མ་ཡིན་ཙང་ཅིག་གི་བཤད་པ་བཞི་འགྲོ་དགོས་མ་རེད། རྩ་བ་དང་བྱས་ཡོང་དུས་བཤད་པ་འགྲོ་དགོས་རེད་བ། དེ་བྱས། ད་མདོར་བསྡུས་ནས་མར་ཞུས་པ་ཡིན་ན། ད་ཁྱོད་ཚོ་འདིར་རྟགས་སྐྱོན་ཨ། ངས་བཤད་པ་གཅིག་ག་རེ་ཞུ་གི་ཡིན་ཟེར་ན། མདོར་བསྡུས་ན། ད་རིང་ང་ཚོའི་གི་མར་ཆོས་བཤད་ཡ་དེ་ལ། ཨ་ནི་དལ་འབྱོར་དོན་ཆེ་བ་བསམ་པ་དང་རྙེད་དཀའ་བ་བསམ་པ་ཟེར་གྱི་གཉིས་བྱས། ད་མ་བརྗེད་ཨ། ད་ཡག་པོ་ཉན་ཨ། དལ་འབྱོར་དོན་ཆེ་བ་བསམ་པ་དང་རྙེད་དཀའ་བ་བསམ་པ་གཉིས། དལ་འབྱོར་དོན་ཆེ་བ་བསམ་པ་དེ་ལ་ཨ་ནི་བཞི། དལ་འབྱོར་དོན་ཆེ་བ་བསམ་པ་ལ་བཞི་ག་རེ་རེད་ལབ་ན། དང་པོ་དེ་ལ་གནས་སྐབས་ལ་ལྟོས་ཏེ་དོན་ཆེ་བ། གཉིས་པ་དེ་ལ་མཐར་ཐུག་ལ་ལྟོས་ཏེ་དོན་ཆེ་བ། གསུམ་པ་དེ་ལ་ཉི་མ་རེ་རེ་དང་སྐད་ཅིག་མ་རེ་རེར་དོན་ཆེ་བ། བཞི་པ་དེ་ལ་ཨ་ནི་རྟེན་དང་སྟོབས་དང་། ག་རེ་ཟ། རྟེན་དང་། ཨ་ནི་ག་རེ་ཡིན་གོ། ཡ། ཞིང་དང་བསམ་པ་དང་ཨ་ནི་རྟེན་ལ་སོགས་པའི་སྒོ་ནས་དོན་ཆེན་པོར་སྒྲུབ་ཐུབ་ཡ། འོ་འདུག་སེ་བྱས་ནས་བཞི། ད་དེ་ནས་དལ་འབྱོར་རྙེད་དཀའ་བ་བསམ་པ་དེ་ལ་གསུམ། དཔེའི་སྒོ་ནས་རྙེད་དཀའ་བ་དང་པོ། རྒྱུའི་སྒོ་ནས་རྙེད་དཀའ་བ་གསུམ་གཉིས་པ། ཨ་ནི་གྲངས་ངམ། ཨ་ནི་གཅིག་གི་འབྲས་བུའམ་གྲངས་ཀྱི་སྒོ་ནས་རྙེད་དཀའ་བ་དེ་གསུམ་པ་བྱས་ནས། འོ་འདི་གི་དེ་མ་དགོངས་པ་བཞེས། འགྲིག་སོང་བ། འོ་དེ་རེད། འོ་ད་ད་རིང་ངས་མང་པོ་ཞེ་དྲག་ཁྲིད་ཀྱི་མེད། ད་རིང་རྐང་བཙུགས་ནས་སྒོམ་ཏོག་ཙམ་རྒྱབ་བཅུག་ཡ་ཡིན་པ། འདུག་སེ་བྱས་ནས་བསྡད་ཤག་ད་བསྡད་ཤག་ཡིན་ད། འོ་ཡ། ད་ཁྱེད་རང་ཚོ་དཔེ་ཆ་དེ་ཁ་ཕྱེ་བཞག་གལ་ཏེ་ད་ལྟ་ཐེངས་དང་པོ་སྒོམ་གྱི་ཡོད་ཙང་། དྲན་མ་ཐུབ་ན་དཔེ་ཆ་ལྟ་སེ་ལྟ་སེ་བྱས། དྲན་ཐུབ་པ་ཡིན་ན་སོ་སོ་སྒོམ་བསྡད་ཀྱི་རེད་བ། ད་ཡིན་ནའི་དེ་འདྲའི་སྐབས་ལ་བླ་མས་མར་གསུང་གི་གསུང་གི་བྱས་ན། དེ་ནི་སློབ་མ་གིས་སྒོམ་བསྡད་ཡ་ཡོད་རེད། འདུག་སེ་ཡིན་དུས་ད་ང་ཚོ་སྒོམ་ཡ་ཡིན་ད། ཨ་ཡ། ད་དང་པོ་ཉིད་ལ་ཁྱེད་རང་ཚོས་ཀྱི་ཚོགས་ཞིང་ཡག་པོ་ཅིག་གསལ་བཏབ་པ། བློ་སྦྱོང་གི་བླ་མ་བརྒྱུད་པའི་ཚོགས་ཞིང་དེ་གི་དེ་ཅིག་སྒོམ། ཨ་ནི་རང་གི་མཐའ་འཁོར་ལ་ཡང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྒོམ། ལྷོད་ལྷོད་བྱས་ནས་བྱས་ཨ། སྒོམ་ཟེར་ནས་རྒྱབ་དུས་སེམས་སྐྱིད་པོ། ལུས་ལས་སུ་རུང་བ། སེམས་ལས་སུ་རུང་བའི་སྟེང་ནས་སྒོམ་དགོས་རེད། ད་དང་པོ་ཉིད་ལ་ལུས་ལས་སུ་རུང་བ་བྱས་ཨ། གཟུགས་པོ་འདི་གི་དེ་དཔེ་སྒོམ་བརྒྱབ་པ་ཡིན་ན་འགྲིག་གི་འདུག་བསམ་བསམ་གྱི་ལུས་བདེ་པོ་ལས་བྱས། དེ་ནས་དབུགས་འབྱུང་རྔུབ་ཅུང་ཟད་ཅིག་ཕར་བསྒོམས་ནས། སེ་ཀན་ཁ་ཤས་ཅིག་དབུགས་འབྱུང་རྔུབ་གནང་ནས་སེམས་ལས་སུ་རུང་བ་དེ་བྱས། སེམས་ལ་རྣམ་རྟོག་འདྲ་མི་འདྲ་མེད་པ། བྱིང་བ་མེད་པ། རྒོད་པ་མེད་པ། འདུག་སེ་བྱས་བྱས་བཟོས། འོ་ཡ། ད་དེ་ནས་རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ། དེའི་མཐའ་སྐོར་ལ་ཡ་དེ་ནས་བརྒྱུད་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་བྱས་ནས། ཨ་ནི་བློ་སྦྱོང་གི་ཚོགས་ཞིང་ཅིག་བསྒོམ། དེ་ནས་རང་གི་མཐའ་འཁོར་ལ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཡོད་བསམ་པ་བྱས། འོ་ཡ། ད་དེ་ནས། བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དུས་དེ་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། མདུན་ན་བཞུགས་པའི་སྐྱབས་ཡུལ་རྣམས་ལ་ཡ། ཨ་ནི་སྐྱབས་སུ་འགྲོ་གི་ཡིན་བསམ་པ་བྱས། ད་དེ་ནས་རང་གི་མཐའ་འཁོར་ན་ཡོད་པའི་སེམས་ཅན་དེ་གྱད་ལ་བྱམས་པ་དང་སྙིང་རྗེ་ཅིག་བསྒོམས་ནས། འོ་ད་རང་གི་མཐའ་འཁོར་ན་ཡོད་པའི་འགྲོ་བ་རིགས་དྲུག་གི་སེམས་ཅན་དེ་དག་ཐམས་ཅད་སྡུག་བསྔལ་ལས་བསྒྲལ་བདེ་བ་ལ་བཀོད་པར་བྱ་བའི་ཆེད་དུ། བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་ནས་སེམས་ཅིག་བསྐྱེད། འོ་ཡ། ད་དེ་ནས་བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཨ་ནི་ཅིག་གི་དལ་འབྱོར་གྱི། དལ་འབྱོར་ངོས་བཟུང་བ། དལ་འབྱོར་དོན་ཆེ་བ། དལ་འབྱོར་རྙེད་དཀའ་བ་ཟེར་ཡ་གི་དལ་འབྱོར་གྱི་ཆོས་ཀྱི་རྟོགས་པ་ཁྱད་པར་ཅན་སྐྱེ་བར་ཤོག་ཟེར་ནས་གསོལ་བ་ཅིག་བཏབ། དེ་བྱས། ད་དེ་ནས་ཨ་ནི་ཁ་སང་དལ་འབྱོར་ངོས་བཟུང་བ་དེ་ཁྲིད་པ་ཡིན་ཙང་། ད་རིང་དེ་དལ་འབྱོར་ངོས་བཟུང་བ་དེ་མདོར་ཙམ་ཅིག་སྒོམ། ཞིབ་ཕྲ་མ་དགོས་པ་བྱས། རོབ་ཙམ་ཡིད་ཤར་ཅིག་ཤར་སྒོམ་བཟོ་འདྲ་བྱས་བཞག་ན་འགྲིག་གི་རེད། ད་དང་པོ་དལ་འབྱོར་ངོས་བཟུང་བ། དལ་བ་བརྒྱད་དེ་རེ་རེ་ནས་ཅིག་བསམ་བློ་བཏང་། འབྱོར་པ་10་དེ་རེ་རེ་ནས་བསམ་བློ་བཏང་ནས། ད་ང་ལ་ཡ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མིའི་ལུས་རྟེན་ཐོབ་ཤག་ཆོས་ཅིག་བྱེད་ཀྱི་ཡིན་ན་ཡང་བྱེད་ཐུབ་ཡ་གི་ནུས་པ་ཡོད་པ་ཅིག་རེད་ཤག་ཆོས་བྱེད་དགོས་ཀྱི་འདུག་ཟེར་ཡ་ཅིག་བསམ་བློ་སླེབས་སླེབས་བར་དུ་བསམ་བློ་ཅིག་བཏང་ཨ། ངས་འདི་ལ་ཡ་སྐར་མ་གཉིས་གསུམ་བཞག་ད་རྡོག་རྡོག་དེ། དང་པོ་དལ་བ་བརྒྱད་དེ་བསམ་བཏང་དུས་མི་མ་ཡིན་པའི་མི་ཁོམ་པ་བཞི་དེ། དམྱལ་བ། ཡི་དྭགས། དུད་འགྲོ། ལྷ་ཚེ་རིང་པོ་དེ་བཞི་དེ་བསམ་བློ་བཏང་། དེ་འདྲ་ཅིག་ལ་ཡ་སྐྱེས་ན་ཨ་ནི་ངས་ཆོས་རྩ་བ་ཉིད་ནས་སྒྲུབ་ཐུབ་ཀྱི་མ་རེད། དེ་ལྟར་མ་སྐྱེ་བ་དེ་སྟབས་ལེགས་བསམ་པ་བྱེད། ད་དེ་ནས་མི་ཡིན་པའི་མི་ཁོམ་པ་བཞི་བསམ་བཏང་། མི་ལ་ཡ་སྐྱེ་བའི་དབང་དུ་བཏང་ན་ཡང་མི་ཡིན་པ། ཅིག་ལོག་ལྟ་ཅན། ཨ་ནི་ཅིག་གི་ཆོས་མེད་སའི་གི་ཡུལ་མཐའ་འཁོབ། དེ་ནས་ཅིག་གི་དེ་ག་རེ་ཟ། དགེ་སློང་ཕ་མ་གཉིས་དང་དགེ་བསྙེན་ཕ་མ་གཉིས་བྱས་ནས་དེ་འདྲའི་གི་ད་ཅིག་གི་འཁོར་རྣམ་བཞི་མི་རྒྱུ་བའི་གནས། དེ་འདྲའི་གི་ཨ་ནི་གནས་ལ་སྐྱེ་བ། དེ་ནས་དབང་པོ་མ་ཚང་བ། འོ་དེ་འདྲའི་ཅིག་མི་ཡིན་ན་ཡང་དེ་འདྲའི་གཞི་ལ་ཡ་སྐྱེས་ན། ཨ་ནི་ཆོས་བྱེད་ཐུབ་པ་མི་འདུག་དེ་ལྟར་མ་སྐྱེས་པ་དེ་སྟབས་ལེགས་བསམ་པ། འོ་ད་དེ་འདྲའི་གི་མི་ཁོམ་པ་བརྒྱད་ལ་ཡང་མ་སྐྱེས་ནས་ཁོམ་པ་བརྒྱད། དལ་བ་བརྒྱད་དང་ལྡན་པའི་མི་ལུས་ཐོབ་པ་དེ་སྐལ་པ་རེ་བཟང་བསམ་པ། འོ་ད་དེ་ཡན་ཆད་ཀྱི་དལ་བ་བརྒྱད་ཚར། ད་འབྱོར་པ་བཅུ། འབྱོར་པ་བཅུ་དེ་རང་འབྱོར་ལྔ། གཞན་འབྱོར་ལྔ་གཉིས་ཕྱེ་ནས། ད་རང་འབྱོར་ལྔ། མི་ཉིད་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད། བྱས་ནས་དེ་ལྔ་དེ་བསམ་བློ་མར་བཏང་དགོས་རེད། ད་དང་པོ་སོ་སོ་མི་ཉིད་ཡིན་པ་དེ་བསམ་བཏང་རོགས། མི་ཉིད། སོ་སོ་མི་རུ་གྱུར་པ་དེ་ཡག་པོ་བྱུང་ཤག་བསམ། མི་མ་ཡིན་ན་ཆོས་སྒྲུབ་ཡ་ལ་ཡ་ཁག་པོ་འདུག་མི་རུ་སྐྱེ་བ་དེ་ཡག་པོ་བྱུང་ཤག་བསམ། ཨ་ནི་ཡུལ་དབུས་སུ་སྐྱེས་པ། དབུས་སྐྱེས། ཡུལ་དབུས་སུ་སྐྱེས་པ། དབང་པོ་ཚང་བ། ཨ་ནི་མཚམས་མེད་ལྔ་ཡི་ལས་མ་བྱས་པ། ལས་མཐའ་མ་ལོག་དེ་ནི་གནས་ལ་དད། སངས་རྒྱས་ཀྱི་ཆོས་ལ་དད་པ། སྡེ་སྣོད་གསུམ་ལ་དད་པ་དེ་རེད། དེ་བྱས། ད་དེ་ནས་གཞན་འབྱོར་ལྔ་བསམ་བློ་བཏང་། སངས་རྒྱས་བྱོན་དང་དམ་ཆོས་སྟོན། བསྟན་པ་གནས་དང་དེ་རྗེས་འཇུག་གཞན་ཕྱིར་སྙིང་ནས་བརྩེ་བའོ་ཟེར་ནས། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ན་བྱོན་ནས། ཨ་ནི་བསྟན་པ་མ་ཉམས་པར་བྱས་ནས་ད་ལྟ་འཇིག་རྟེན་ན་བྱོན་པའི་དུས་ཚོད་འོ་དེ་འདྲ་ཅིག་གལ་ཏེ་སངས་རྒྱས་བཅོམ་ལྡན་འདས་ད་ལྟ་དངོས་སུ་བཞུགས་མེད་ན་ཡང་དེའི་སྐུ་ཚབ་རང་གི་པའི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་འོ་ད་དེ་འདྲ་ཅིག་བཞུགས་པའི་དུས་ཡིན་པ། སངས་རྒྱས་བྱོན་དང་དམ་ཆོས་སྟོན། འོ་ད་དེ་འདྲའི་གི་སངས་རྒྱས་དང་སངས་རྒྱས་ཀྱི་སྐུ་ཚབ་བླ་མས་ཨ་ནི་པའི་རང་ལ་ཡང་དམ་ཆོས་སྟོན་པ་དེ་འདྲའི་ཅིག་དང་སོ་སོ་འཕྲད་འདུག་བསམ་པ། དེ་ནས་བསྟན་པ་གནས། སངས་རྒྱས་ཀྱི་བསྟན་པ་སྤྱིའི་ཆ་ནས་ལོ་5000་གནས་ཀྱི་ཡོད་རེད། ད་ལྟ་2500་མ་གཏོགས་འགྲོ་ཡོད་མ་རེད། ད་ང་རང་སངས་རྒྱས་ཀྱི་བསྟན་པ་ལོ་5000་གནས་པའི་དུས་ཚོད་དེའི་ནང་ནས་ད་ལྟ་2500་ཕྱིན་ཚར་གྱི་ད་ལྟ་བསྟན་པ་མ་ནུབ་པ་བྱས་ནས་གནས་པའི་དུས་ཚོད་ལ་ཡ་སྐྱེ་བ་མིའི་སྐྱེ་བ་ལེན་ནས་ཡོད་པ་དེ་དཔེ་ཡག་པོ་བྱུང་ཤག་བསམ་དགའ་བ་སྒོམ། གལ་ཏེ་དེ་འདྲའི་གཅིག་ལ་མ་ཡིན་ན། གཅིག་གིས་སངས་རྒྱས་ཀྱི་བསྟན་པ་ལོ་5000་གནས་པ་དེ་ནུབ་ནས་བསྟན་པ་ནུབ་པའི་དུས་ཚོད་དེ་འདྲ་ལ་སྐྱེས་ན་ད་དཔེ་བསགས་འདུག་བསམ་པ། ད་ལྟ་བསྟན་པ་མ་ནུབ་པ་བྱས་ནས་གནས་པའི་དུས་ཚོད་ལ་ཡ། ཨ་ནི་མིའི་སྐྱེ་བ་བླངས་ནས་བསྟན་པ་དང་འཕྲད་པ་དེ་ཡག་པོ་བྱུང་འདུག་བསམ་པ། ད་དེ་ནས་དེ་རྗེས་འཇུག་བྱས་ནས། སོ་སོ་རང་ཉིད་པའི་སངས་རྒྱས་ཀྱི་བསྟན་པ་ལ་ཡང་དད་པ་སྐྱེས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་ནང་པ་སངས་རྒྱས་པའི་གྲལ་ནང་ལ་ཚུད་ནས་སངས་རྒྱས་ཀྱི་པའི་སྟོན་པ་གི་རྗེས་སུ་འབྲང་མཁན་གྱི་རྗེས་འཇུག་ཅིག་ཆགས་པ་དེ་སྐལ་བ་བཟང་པོ་བྱུང་ཤག་བསམ་པ། འཛམ་གླིང་འདི་ནང་ལ་མི་དུང་ཕྱུར་70་ཁྲག་གྲངས་དོན་གྲངས་ཅིག་ཡོད་རེད། སྟོན་པའི་རྗེས་འཇུག་ཨ་ནི་ནང་པ་ཡིན་མཁན་དེ་དཀོན་པོ་ཞེ་པོ་ཅིག་རེད་བ། འོ་ད་འདུག་སེ་བྱས་ཡོང་དུས་སོ་སོ་པའི་སྐལ་བ་བཟང་པོ་བྱུང་ཤག་བསམ་པ། དེ་ནི་གཞན་ཕྱིར་སྙིང་ནས་བརྩེ་བའོ། སོ་སོ་ཆོས་སྒྲུབ་པ་ལ་མཐུན་རྐྱེན་དེ་ཚོ་ཡང་ཡོད་པ་དེ་གོ་སྐབས་བཟང་པོ་རེད་ཤག་བསམ་པ། ད་གང་ལྟར་དལ་འབྱོར་གྱི་ཆོས་18་བསམ་བློ་བཏང་ནས་མཐའ་མ་དེ་ལ་ད་ངས་ཆོས་སྒྲུབ་ཐུབ་ཡ་ཡོད་པའི་མི་ལུས་དེ་འདྲ་ཅིག་བྱུང་འདུག་ད་ཆོས་བྱེད་དགོས་ཀྱི་རེད་བསམ་པ་ཅིག་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད། འོང་ཡ། ད་འདི་ཡན་ཆད་དེ་མདོར་ཙམ་བྱས། ཁ་སང་ཁྲིད་པ་དེ་རེད། ད་ད་རིང་ཏོག་ཙམ་མང་ང་བྱེད་ཀྱི་ཡིན་ད། དལ་འབྱོར་དོན་ཆེ་ལ་སྐར་མ་5། དལ་འབྱོར་རྙེད་དཀའ་ལ་སྐར་མ་5་བྱས་ནས་སྐར་མ་10་སྒོམ་རྒྱག་ཡ་ཡིན། ད་དེ་དལ་འབྱོར་དོན་ཆེ་ལ་ཡ་སྐར་མ་5་སྒོམ་པའི་སྐབས་ལ་དལ་འབྱོར་དོན་ཆེ་བ་དེ་ལ་བཞི་ཡོད་པ། འོ་ད་བཞི་པོ་དེ་ནི་ས་བཅད་བཞི་དེ་བསམ་བློ་བཏང་ནས་སྒོམ་རྒྱུ་བྱས། ད་ ད་ངས་འདུག་སེ་ལྟ་དུས། འདི་ཁྱེད་རང་ཚོ་སོ་སོ་སྒོམ་བཞག་ན་ཡག་ས་རེད། ཨ་ནི་སོ་སོ་སོ་ག་པར་སླེབས་ཡོད་མེད་ཧ་ཅིག་གོ་གི་རེད་བ། ཡ། ད་དཔེ་ཆ་ལྟ་གི་ལྟ་གི། ལྟ་དགོས་ཀྱི་ཡོད་ན་ལྟ། དགོས་ཀྱི་མེད་ན་ལྟ་དགོས་མ་རེད། ཨ་ནི་སྒོམ་ཤོག་ཨ། ཡང་ན་ངས་ཚད་རྒྱག་ཨ། དེ་ཏོག་ཙམ་ཡག་ག་མིན་འགྲོ། ཡང་ན་ངས་ལབ། དེ་འདྲ་ཡིན་ན་ཨེ་འདྲ་བྱེད་ཀྱི་ཡིན། ས་བཅད་ལ་དཔག་པའི་བྱེད་ཀྱི་ཡིན། སྐར་མ་5་ལབ་ཀྱི་མིན་ད། དལ་འབྱོར་དོན་ཆེ་བ་ལ་ས་བཅད་བཞི་ཡོད་ཙང་སྐར་མ་གཉིས་གཉིས་བརྩིས་པས་བརྒྱད་ཐམ་པ་ཡིན་ད། ཡ། ད་ཐོག་མར་ཁྱེད་ཚོ་སྒོམ་ཤོག་ཨ། ད་ངས་ལབ་ཀྱི་ཡིན། ཡ། ཐོག་མར་དལ་འབྱོར་ལ་བློ་སྦྱོང་བ་ལ་ས་བཅད་བཞི་ཡོད་པའི་ནང་ནས། ག་རེ་ད་ས་བཅད་རང་ད་འགྲིག་གི་འདུག་ད་བཞི་ཡོད་པའི་ནང་ནས་དོན་ཚན་བཞི་ཡོད་པའི་ནང་ནས་དང་པོ། གནས་སྐབས་ལ་ལྟོས་ཏེ་དོན་ཆེ་བ། སྐར་མ་གཉིས་སྒོམ་ཤོག་ཨ། གནས་སྐབས་ལ་ལྟོས་ཏེ་དོན་ཆེ་བ། དལ་འབྱོར་ཚང་བའི་མིའི་ལུས་རྟེན་འདི་ལ། གནས་སྐབས་ལ་ལྟོས་ཏེ་ཟེར་ཡ་དེ་ཚེ་འདིའི་ཨ་ནི་བས་ད། མི་ཆོས་ཡ་རབས་སྤྱོད་བཟང་ནས་བཟུང་སྟེ་ལེགས་པའི་ཡོན་ཏན་ཐམས་ཅད་སྒྲུབ་ཐུབ་ཀྱི་ཡོད་པ་དང་། སྐྱེ་བ་ཕྱི་མའི་གི་བདེ་འགྲོ་ལྷ་དང་མིའི་གོ་འཕང་ཚང་མ་སྒྲུབ་ཐུབ་ཀྱི་ཡོད་པ། འོ་དེ་སྐར་མ་གཉིས་བསམ་བློ་བཏང་བ། དལ་འབྱོར་གནས་སྐབས་ལ་ལྟོས་ཏེ་དོན་ཆེ་བ། འོ་ཡ། ད་དེ་ནས་གནས་སྐབས་ལ་ལྟོས་ཏེ་དོན་ཆེ་བ་སྐར་མ་གཉིས། མཐར་ཐུག་ལ་ལྟོས་ཏེ་དོན་ཆེ་བ་སྐར་མ་གཉིས་སྒོམ་མ། ད་མཐར་ཐུག་དེ་ལ་གཉིས་ཡོད་པ། ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ། བྱས་ཙང་ལུས་རྟེན་འདིའི་ཐོག་ནས་ཐར་པ་ཅིག་ཐོབ་འདོད་ཡོད་ན་ཡང་ཐོབ་ཐུབ་ཀྱི་རེད། བསམ་བློ་གཏོང་ཡ། དེའི་ཁ་ཐུག་དེ་ལ་ཐར་པ་ཐོབ་བྱེད་ཀྱི་ཐབས། ལམ་བསླབ་པ་གསུམ་གྱི་ཉམས་ལེན་དེ་ཚོ་བྱེད་ཐུབ་ཀྱི་ཡོད་པ། འདུག་བྱས་ནས་བདེན་བཞི་དང་དེ་ཚོ་སློབ་སྦྱོང་བྱས་ཚར་བ་དེ་ཡིན་དུས། བདེན་བཞི་དང་འབྲེལ་ནས་ཨ་ནི་ལམ་བསླབ་པ་གསུམ་དུ་ཉམས་ལེན་བྱས་ནས་ཐར་པ་ཐོབ་འདོད་ཡོད་ན་ཡང་ཐར་པ་སྒྲུབ་ཐུབ་ཀྱི་ཡོད་རེད་བསམ་པ། དེ་ནས་ཐམས་ཅད་མཁྱེན་པ་ཐོབ་ཡ་དང་འབྲེལ་ནས་ཨ་ནི་ཐམས་ཅད་མཁྱེན་པ་ཐོབ་པ་ལ། ད་ལམ་རིམ་གཞིར་བཞག་བྱས་ན་སྐྱེས་བུ་ཆུང་ངུ་དང་འབྲིང་གི་ལམ་དེ་སྔོན་འགྲོ་བྱས། དངོས་གཞི་དེ་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ནས་ལམ་ལྔ་བགྲོད་ནས་ཨ་ནི་ད་ཡ་ད་ག་དེ་ག་དེ་ནང་བཞིན་ཨ་ནི་ཐ་མ་སངས་རྒྱས་ཐུབ་ཀྱི་རེད། བདག་ཅག་གི་སྟོན་པ་ཁོང་རང་དང་རྗེ་བཙུན་མི་ལ་ལ་སོགས་པ་ཆོས་བརྒྱུད་བཞི་ཀའི་གི་སྐྱེས་བུ་དམ་པ་མང་པོ་མི་ལུས་འདིའི་ཐོག་ནས་སངས་རྒྱས་ཐུབ་པ་རེད། ངས་ཀྱང་ཐུབ་མ་ཐུབ་པའི་རྒྱུ་མཚན་ཡོད་མ་རེད་ཟེར་ནས་འདུག་ཟེར་ནས་སྐར་མ་2་བསམ་བློ་གཏོང་བ། འོ་ཡ། ད་དེ་ནས་ཨ་ནི་ད་དོན་ཚན་གསུམ་པ་དེ་ལ་ས་བཅད་གསུམ་པ་དེ་ལ་ཡ། ཉི་མ་རེ་རེ་དང་སྐད་ཅིག་མ་རེ་རེར་ཡང་དོན་ཆེ་བར་བསམ་པ་བྱས་ནས། འོ་ད་ངས་མི་ལུས་དལ་འབྱོར་ཚང་བའི་མི་ཡི་ལུས་རྟེན་འདིའི་ཐོག་ནས། ཉི་མ་གཅིག་གི་ནང་ལ། ཉི་མ་གཅིག་དང་ཨ་ནི་གཅིག་གི་སྐད་ཅིག་དུས་སྐར་མ་རེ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 ་ནང་ལ་བླ་མའི་རྣལ་འབྱོར་སྒོམ་ཡ། ཨ་ནི་གཅིག་གི་ལམ་རིམ་སྒོམ་ཡ། ད་དེའི་ནང་ནས་ཀྱང་བྱང་ཆུབ་ཀྱི་སེམས་སྒོམ་ཡ། སྟོང་ཉིད་ཀྱི་ལྟ་བ་སྒོམ་ཡ། དེ་ནས་གཅིག་གི་སྔགས་ཀྱི་དབང་ལུང་ཁྲིད་གསུམ་ཞུས་ནས་ད་ཕྲན་བུ་ཕྲན་བུ་སོ་སོས་སྒོམ་ཤེས་ཀྱི་ཡོད་པ་ཡིན་དུས། གཅིག་དཔེར་ན་ཐུན་དྲུག་བླ་མའི་རྣལ་འབྱོར་དང་འབྲེལ་དེ་ནས་སྔགས་ཀྱི་དེ་ཚོ་ཅིག་སྒོམ་པ་ཡིན་ན། ཉི་མ་རེ་རེ་བྱས་ན་སྐད་ཅིག་མ་རེ་རེ་ནང་ལ་ཡང་ཚོགས་དཔག་ཏུ་མེད་པ་བསགས་ཡ། སྡིག་སྒྲིབ་དཔག་ཏུ་མེད་པ་སྦྱང་ཡ། སེམས་ཀྱི་སྒང་ལ་ཆོས་ཀྱི་བག་ཆགས་བསམ་གྱིས་མི་ཁྱབ་པ་བཞག་ཡ། ལྷག་པར་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོ་པའི་སེམས་རྒྱུད་གནད་དུ་སྨིན་པ་ཞིག་སྒོམ་ཐུབ་ན། བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཀྱི་ཡོད་པ། དེ་ནི་སྤྱོད་འཇུག་དེ་ཚོ་ནང་ལ་གསལ་པོ་ཡོད་རེད་བ། བླ་མས་ཀྱང་གསུངས་ཡོད་རེད། འོ་དེ་ཚོ་ཕར་དྲན་གསོ་བཏང་ནས། དངོས་གནས་མིའི་ལུས་རྟེན་འདིའི་ཐོག་ནས་ཉི་མ་རེ་རེ་དང་སྐད་ཅིག་མ་རེ་རེ་ལ་ཡང་ངས་པའི་དོན་ཆེན་པོ་སྒྲུབ་ཐུབ་པ་འདུག་བ་ཟེར་ཅིག་ཡང་སྐར་མ་གཉིས། འོ་ཡ། སྒོམ་རྒྱབ་པའི་ཁ་ཐུག་དེ་བྱིང་རྒོད་དང་བྲལ་བའི་ཐོག་ནས་སྒོམ་རྒྱག་དགོས་རེད། ལྷག་པར་དུ་དཔྱད་སྒོམ་བྱེད་དུས་ཡིན་གཅིག་མིན་གཅིག་མིག་བཙུམ་དགོས་མ་རེད། གལ་ཏེ་བྱིང་བ་སླེབས་ཀྱི་འདུག་ན། ཨ་ནི་མིག་ཕར་གདངས་བྱས། རིག་པ་དེ་ཕར་བསྒྲིམས། ཏག་ཏག་བསམ་བློ་གཏོང་དགོས་ཡ་དེ་བཏང་འདུག་བྱས། ད་དེ་ནས་དོན་ཚན་བཞི་པ་ཉེ་ལམ་དམར་ཁྲིད་ནས་གསུངས་པ་ལྟར་གྱི་དོན་ཆེ་བ་བསམ་བློ་དེ་བཏང་ཨ། དེ་ནང་ལ་ཞིང་སྟོབས་ཀྱི་བསོད་ནམས། ད་ཞིང་སྟོབས་དལ་འབྱོར་ཚང་བའི་མིའི་ལུས་རྟེན་འདིའི་ཐོག་ནས་ཨ་ནི་བས་ཞིང་སྟོབས་ཀྱི་བསོད་ནམས་ཅིག་བསགས་ན་ཡང་དཔག་ཏུ་མེད་པ་བསགས་ཀྱི་ཡོད་པ། བསམ་པའི་ཐོག་ནས་བསམ་པའི་སྟོབས་ཀྱི་ཐོག་ནས་ཅིག་གི་ཀུན་སློང་ཡིན་པ་ཡིན་ན་ཡང་འདྲ། དངོས་གཞི་གི་བསམ་བློ་གཏོང་སྟངས་ཡིན་ན་ཡང་དེའི་སྟོབས་ཀྱིས་ཨ་ནི་ཅིག་དགེ་བ་སྟོབས་ཆེན་སྒྲུབ་ཐུབ་ཀྱི་ཡོད་པ། དོན་ཆེན་པོ་ཞིང་། བསམ་པ། དེ་ནི་སྦྱོར་བ། སྦྱོར་བ་ལག་ལེན་གྱི་ཐོག་ནས་ཡིན་ན་ཡང་ཨ་ནི་དགེ་བ་སྟོབས་ཆེན་སྒྲུབ་ཐུབ་ཡ་ཡོད་པ། དེ་ནི་རྟེན། སྡོམ་པ་གསུམ་གང་ཡང་རུང་བ་ཅིག་སོ་སོས་བླངས་བྱས་བྱས་པ་ཡིན་ན་རྟེན་གྱི་སྟོབས་ཆེ་བ། འོ་ད་ཞིང་། བསམ་པ། སྦྱོར་བ། སྟོབས། དེ་ནི་དཔེར་ན་དངོས་པོ་མཆོད་པ་ཕུལ་ཡས་ཀྱི་རྫས་ལྟ་བུ་དངོས་པོ་གང་བཟང་བཟང་ནས་ཕུལ་བ་དེ་འདྲ་བྱུང་བ་ཡིན་ན་ཡང་བསོད་ནམས་སྟོབས་ཆེན་པོ་བསགས་ཐུབ་ཡ་ཡོད་པ། འདུག་བྱས་ནས་ལྔ་ཡིན་ད། ཞིང་། བསམ་པ། ཞིང་། བསམ་པ། སྦྱོར་བ། རྟེན། དངོས་པོ། འོ་ལྔ་ཡི་སྒོ་ནས་དགེ་བ་སྟོབས་ཆེན་ཅིག་བསགས་ཐུབ་ཀྱི་འདུག་བྱས་ནས་འདི་བསམ་བློ་ཞིག་གཏོང་ཤོག་ཨ། ཨ་ནི་འོ་གཅིག་ཆད་ཤག་དུས་ཀྱི་སྒོ་ནས། ད་དངོས་པོ་འདི་ག་ས་འདི་མ་ལབ་པ་བྱས། ངས་ལབ་ཀྱི་ལབ་ཀྱི་བྱས་ཨ། ཡ། མིའི་ལུས་རྟེན་འདིའི་ཐོག་ནས་ཞིང་སྟོབས་ཀྱི་བསོད་ནམས་དཔག་ཏུ་མེད་པ་བསགས་ཐུབ་ཀྱི་ཡོད་པ་འདི་གཅིག་བསམ་མ། ད་ཞིང་སྟོབས་ཀྱི་བསོད་ནམས་ཟེར་དུས་བླ་མ་ལ་བརྟེན་པའི་བསོད་ནམས། ཨ་ནི་ཅིག་ཚོགས་ཞིང་། སྐྱབས་ཡུལ་དང་ཚོགས་ཞིང་ལ་བརྟེན་པའི་བསོད་ནམས། ཅིག་དེ་འདྲའི། ཨ་ནི་འཇིག་རྟེན་ཡིན་པ་ཡིན་ན་ཡང་། སྦྱིན་པ་འདྲ་པོ་ཅིག་བཏང་གི་ཡིན་ན་ཡང་། ཕ་མ། ཕ་མ་ལ་སྦྱིན་པ་བཏང་བ་དེ་བསོད་ནམས་ཆེན་པོ། ཡང་དབུལ་ཕོངས་ཉམ་ཐག་པ་སྐྱོ་བོ་དེ་འདྲའི་སྦྱིན་པ་བཏང་བ་བསོད་ནམས་ཆེན་པོ། དེ་ཚོ་ཞིང་སྟོབས་ཀྱི་བསོད་ནམས་སྟོབས་ཆེ་བ་ཟེར་དེ་བྱས། དེ་འདྲའི་བསམ་བློ་ཅིག་བཏང་། ད་འདི་ནས་བསམ་པའི་སྟོབས། ཅིག་གིས་ཀུན་སློང་། ཨ་ནི་ཀུན་སློང་གི་ཁྱད་པར་ཞེ་པོ་འགྲོ་གི་རེད་བ། བྱས་ཙང་མིའི་ལུས་རྟེན་འདིའི་ཐོག་ནས་སྐྱབས་འགྲོའི་བསམ་པའི་སྐྱབས་འགྲོའི་ཀུན་སློང་གི་ཐོག་ནས་བསོད་ནམས་སྟོབས་ཆེན་པོ་བསགས་ཡ། སེམས་བསྐྱེད་ཀྱི་ཀུན་སློང་གི་སྟོབས་ཀྱིས་བསོད་ནམས་སྟོབས་ཆེན་པོ་བསགས་ཡ། དམིགས་པ་མེད་པ་བསམ་པའི་སྟོབས་ཀྱིས་ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་ཡ། འོ་དེ་འདྲ་ཡོད་རེད་བ། ཞེན་པ་བཞི་བྲལ་ནང་ལ་གསུངས་པ་ནང་བཞིན་བྱས་ནས། ཚེ་འདི་ལ་ཞེན་ན་ཆོས་པ་མིན། ཨ་ནི་འཁོར་བ་ལ་ཞེན་ན་ངེས་འབྱུང་མིན། བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་ཆུང་ན་ལྟ་བ་མིན་བྱས་ནས་བསམ་བློ། བསམ་པ་བཞི་ཡོད་རེད་བ། འོ་དེ་འདྲས་བཏང་ནས་དགེ་བ་བྱས་ན་བསམ་པའི་སྟོབས་ཆེན་པོ་ཡོང་གི་ཡོད་རེད། ཞིང་བསམ་པ། ད་དེ་ནས་དངོས་པོའི་སྟོབས་ཀྱིས། ཅིག་སོ་སོའི་རྫས་དངོས་པོ་བས། ཅིག་རྣམ་པར་དག་པ་ཕུལ་ཡ། དེ་ལ་ཡང་རིན་ཐང་ཆེན་པོ་ལ་སོགས་པ་དེ་འདྲས་མིའི་ལུས་རྟེན་ཐོག་ནས་ཕུལ་ཐུབ་རེད་བ། བྱེད་ཐུབ་རེད་བ། འོ་དེ་འདྲས་བསམ་བློ་བཏང་། དངོས་པོའི་སྟོབས་ཀྱིས། དེ་ནས་རྟེན་གྱི་སྟོབས། ཅིག་དགེ་བསྙེན་གྱི་སྡོམ་པ་ལ་གནས་པ། བྱང་ཆུབ་སེམས་དཔའི་སྡོམ་པ་ལ་གནས་པ། གསང་སྔགས་ཀྱི་སྡོམ་པ་ལ་གནས་པའི་ཐོག་ནས་དགེ་བ་སྟོབས་ཆེན་བཞི་བྱས། དེ་ནས་དུས་ཀྱི་སྒོ་ནས་ལྔ་པ་དེ། ཚེས་བཟང་དུས་བཟང་དང་ཨ་ནི་ས་ག་ཟླ་བ་ལ་སོགས་པ་དེ་འདྲས། འོ་ད་དེ་འདྲས་ཀྱི་སྐབས་ལ་དགེ་བ་སྟོབས་ཆེན་སྒྲུབ་ཐུབ་པ་རེད། མི་ལུས་དེ། ད་འདི་རང་ད་ཨའུ་ཙི་འདུག་དེ་བཞག་ཞུ། ད་དེ་ནས་ས་བཅད་གསུམ་པ། རྙེད་པར་དཀའ་བ་དེ་ཡིན་ད། ད་རྙེད་པར་དཀའ་བ་དེ་ལ། ཨ་ནི་དཔེ་ཡི་སྒོ་ནས་རྙེད་པར་དཀའ་བ། རྒྱུའི་སྒོ་ནས་རྙེད་པར་དཀའ་བ། འབྲས་བུའམ་གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ། སྐར་མ་གཉིས་གཉིས་གཉིས་སྒོམ་ཨ། ད་དང་པོ། དཔེ་ཡི་སྒོ་ནས་རྙེད་པར་དཀའ་བ་དེ་སྒོམ་ཨ། ངས་མར་དྲན་གསོ་བཏང་གི་བཏང་གི་བྱས། དཔེ་ཡི་སྒོ་ནས་རྙེད་པར་དཀའ་བ་སྒོམ་རྒྱུ་བྱས། ད་དཔེ་དེ་ལ། དང་པོ་བཅོམ་ལྡན་འདས་ཀྱིས། ཨ་ནི་ངན་སོང་ནས་ངན་སོང་ལ་སྐྱེ་བ་དེ། སྟོན་པ་ཤཱཀྱ་ཐུབ་པའི་ཕྱག་སེན་གྱི་རྩེ་མོའི་གླང་པོའི་རྡུལ་དང་འདྲ་བ། ག་མ་རེད། ངན་སོང་། བདེ་འགྲོར་སྐྱེ་བ་དེ། སྟོན་པ་སངས་རྒྱས་ཀྱི་ཕྱག་སེན་གྱི་རྩེ་མོའི་གླང་པོའི་རྡུལ་དང་འདྲ་བ། ངན་འགྲོར་སྐྱེ་བ་དེ་ས་ཆེན་པོའི་རྡུལ་དང་འདྲ་བར་གསུངས་བཞག་བསམ། ད་དེ་ནས་དཔེ་གཉིས་པ་དེ་ཡིན་ད། རུས་པའི་ཨ་ནི་གཅིག་གིས་ད་རུས་པའི་མིག་ཞར་བ་གཅིག་ཨ་ནི་ལོ་བརྒྱ་བརྒྱ་ནང་ལ་ལན་གཅིག་མཚོ་ཡི་ཁ་ལ་ཡོང་གི་ཡོད་པ། མཚོ་ཡི་ཁ་ལ་གཉའ་ཤིང་བུ་ག་ཅན་གྱི་ལྷགས་པས་གཡོ་བ། དེར་མགྲིན་པ་ཆུད་པ་དེ་སྲིད་མཐའ་ཙམ་ཡིན་པ། དེ་ནང་བཞིན་མི་ལུས་ཐོབ་པ། མི་ལུས་དང་དལ་འབྱོར་ཚང་བའི་རྟེན་ཐོབ་པ་སྲིད་མཐའ་ཙམ་རེད། དེ་གཅིག་བསམ་དང་། ད་དཔེ་དེ་གཉིས་གཙོ་བོ་བསམ་བཏང་། ད་གཞན་དག་མེད་ན་འགྲིག་གི་རེད། དེ་བསམ་བློ་ཡག་པོ་ཅིག་བཏང་ཨ། འོ་ཡ། ད་དེའི་དྲི་བ་བྱས། ད་དཔེའི་སྒོ་ནས་དེ་ལྟར་བསམ་ཡོང་དུས། གལ་ཏེ་དོགས་པ་ཟ་ནས་དེ་འདྲའི་དཔེ་ནང་བཞིན་ཨ་ཡིན་ན་སེམས་ཅན་གྱི་གྲངས་ག་ཚོད་མི་ལུས་ཐོབ་པ་གྲངས་མང་པོ་འདུག་བསམ་པ་འདྲ་པོ་དེ་འདྲའི་རྣམ་རྟོག་སྐྱེ་ཡོང་ན། ད་རྒྱུའི་སྒོ་ནས་རྙེད་དཀའ་བ་བསམ་སྟངས་ད་འདི་གནད་འགག་ཆེན་པོ་རེད་བ། ཁོ་རིགས་པའི་དཔྱད་པ་བྱེད་ཡ་བསམ་སྟངས་ཡོད་རེད་བ། དེ་ཡིན་དུས་ད་རྒྱུའི་སྒོ་ནས་རྙེད་པར་དཀའ་བ་དེ་བསམ་སྟངས་རྒྱུ་བྱས། ད་དེ་ལ་ཡ་ད་མ་འོངས་པ་བཞི་བརྒྱ་པའི་ལུང་དེ་བློ་འཛིན་བྱེད་རྒྱུ་བྱས། གང་ལྟར་ཕལ་མོ་ཆེའི་མི་རྣམས་ནི། དམ་པ་མ་ཡིན་མཆོག་ཡོན་འཛིན། དེས་ན་སོ་སོ་སྐྱེ་བོ་རྣམས། ཕལ་ཆེར་ངེས་པར་ངན་འགྲོར་འགྲོ། བྱས་ནས་སོ་སོ་སྐྱེ་བོ་ཕལ་ཆེ་བ་ངེས་པར་དུ་ངན་འགྲོ་ལ་ཡ་སྐྱེ་གི་རེད། རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་དམ་པ་མ་ཡིན་པའི་ལས་མི་དགེ་བའི་ལས་ཨ་ནི་ཅིག་གི་ཤུགས་ཆེན་པོ་བསགས་ཀྱི་ཡོད་རེད། དེ་བསགས་ན་ངན་སོང་སྐྱེ་བ་འཕེན་བྱེད་ཀྱི་རྒྱུ་ཆགས་ཀྱི་ཡོད་ཙང་ངན་སོང་ལ་སྐྱེ་འགྲོ་གི་རེད་ཟེར་ནས། ད་འདི་བསམ་བློ་ཡག་པོ་ཅིག་ཕར་བཏང་དང་། འགྲོ་བ་རྣམས་ཀྱི་སྤྱིར་བཏང་གི་བསམ་བློའི་གནས་སྟངས། ཨ་ནི་བསམ་རྒྱུ་ཉོན་མོངས་ཤུགས་ཆེན་པོ་ཡོད་སྟངས། ལྷག་པར་སྙིགས་མའི་སྙིགས་མར་གྱུར་པའི་དུས་ཚོད་ལ་ཉོན་མོངས་ཤུགས་ཆེན་པོ་ཡོད་སྟངས། དེའི་དབང་གིས་ཆགས་སྡང་གི་བློ་སྐྱེ་སྟངས། དེ་ནས་ལས་བསགས་སྟངས། ལས་དེ་ལ་ད་སྲོག་གཅོད་པ་ལ་སོགས་པ་དེ་འདྲའི་ལས་བསགས་སྟངས། དེ་འདྲའི་ལས་བསགས་ན་ད་ཕར་མི་ལུས་ཐོབ་པའི་ཁག་པོ་རེད་ད་ཟེར་བསམ་བློ་བཏང་ནས། ཨ་ནི་སོ་སོ་ཡིན་ནའི་སྐྱེ་བ་མང་པོ་ནས་ལས་དེ་འདྲ་བསགས་ཡོད་ཀྱི་རེད། ད་ལྟ་ཡིན་ན་ད་མི་ཚེ་འདི་ལ་ཡིན་ནའི་བསགས་པ་དྲན་གྱི་འདུག་ད་ཅིག་དེ་འདྲའི་གི་ཐོག་ནས་ད་ཨོ་ད་ངན་སོང་ལ་སྐྱེ་ཡ་གི་ཉེན་ཁ་ཞེ་པོ་འདུག་བསམ་ནས་དེ་འདྲ་ཅིག་བསམ་བློ་ཕར་བཏང་ད་རེད་བ། དེ་འདྲ་ཡིན་ཙང་རྒྱུའི་སྒོ་ནས་མིའི་ལུས་རྟེན་རྙེད་དཀའ་པོ་རེད་བསམ་པ། ད་དེ་དང་མཉམ་དུ་དེ་ནི་ཅིག་སོ་སོའི་གི་སྡིག་པའི་ལས་ད་བསགས་ཀྱི་ཡིན་ན་ཡང་སྡིག་པ་སྤང་ཡག་དང་དགེ་བའི་ལས་ཡང་བསགས་ཀྱི་ཡོད་ཟེར་ནས་བསམ་བློ་ཟུར་ལ་འཁོར་ཡོང་བ་ཡིན་ན། ད་དགེ་བའི་ལས་དེ་དུས་གསུམ་ལ་དགེ་བའི་ལས་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་གལ་ཏེ་དགེ་བའི་ལས་བྱས་པ་ཡིན་ན་ཡང་སྦྱོར་དངོས་རྗེས་གསུམ་ཚང་བའི་དགེ་བའི་ལས་རྣམ་པར་དག་པ་བྱེད་ཀྱི་འདུག་སྦྱོར་བ་དངོས་གཞི་རྗེས་གསུམ། གཅིག་ཚང་ན་གཅིག་མ་ཚང་དེ་འདྲས་བྱེད་ཀྱི་འདུག་འདུག་སེ་མར་བལྟས་ཡོང་དུས། ཨོ་ངས་མི་དགེ་བའི་ལས་དེ་སྦྱོར་དངོས་རྗེས་གསུམ་ཚང་བའི་ཐོག་ནས་སྟོབས་ཆེན་པོ། དགེ་བའི་ལས་ཅིག་བྱེད་ད་བྱེད་ཀྱི་འདུག་སྟེ་སྦྱོར་དངོས་རྗེས་གསུམ་མ་ཚང་བ་སྟོབས་ཆུང་ཆུང་དེ་འདྲས་ཡིན་ན། ག་རེ་བྱས་ནས་ཡང་ད་ངན་སོང་ལ་སྐྱེ་ཡ་རང་རྒྱུ་དེ་ཤུགས་ཆེ་འདུག་བསམ། འོང་ཡ། ཨ་ནི་གཞན་ཡང་། མི་ལུས་ཐོབ་པ་ཁག་པོ་ཡོད་པ། ངན་སོང་ལ་སྐྱེ་ཡ་གི་རྒྱུ་ཡི་ཐོག་ནས་ངན་སོང་ལ་སྐྱེ་མཁན་མང་བ་མི་ལུས་ཐོབ་པ་ཁག་པོ་ཡོད་པ་མ་ཟད་མི་ལུས་ཀྱི་ནང་ནས། དལ་འབྱོར་ཚང་བའི་མི་ལུས་ཐོབ་པ་དེ་བས་ཀྱང་ཁག་པོ་རེད་འདུག་གང་ཡིན་ཟེར་ན། དལ་འབྱོར་ཚང་བའི་མིའི་ལུས་རྟེན་ཐོབ་པ་ལ་རྒྱུ་གསུམ་ཚང་དགོས་ཀྱི་འདུག་ཚུལ་ཁྲིམས་རྣམ་པར་དག་པ་གཞིར་བཟུང་སྦྱིན་སོགས་ཀྱི་གྲོགས་བྱེད་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་བ། ད་སྨོན་ལམ་རང་ད་མང་པོ་བརྒྱབ་ཆོག་གི་རེད། ད་རྒྱུ་དང་པོ་གཉིས་དེ་ད་ཞེ་དྲག་ཁག་པོ་རེད་འདུག་བསམ་པ། འོང་ཡ། དེ་འདྲ་ཡིན་ཙང་སྤྱིར་མི་ལུས་ལྷག་པར་དལ་འབྱོར་ཚང་བའི་མིའི་ལུས་རྟེན་ཐོབ་པ་ཤིན་ཏུ་ཁག་པོ་རེད་བྱས། ད་དེའི་སྒང་ལ་འབྲས་བུའམ་གྲངས་ཀྱི་སྒོ་ནས་རྙེད་དཀའ་བ་དེ་བསམ་བློ་བཏང་། མི་ལ་ལྟོས་ན་དུད་འགྲོ་མང་། དུད་འགྲོ་ལ་ལྟོས་ན་ཨ་ནི་ཡི་དྭགས། ཡི་དྭགས་ལ་ལྟོས་ན་ཨ་ནི་གཅིག་གི་དམྱལ་བ། འོ་འདུག་སེ་རྩིས་རྒྱག་ཡོང་དུས་ད་མི་ལུས་ཐོབ་པ་དེ་གྲངས་ཀྱི་ཐོག་ནས་ཧ་ཅང་ཉུང་ཉུང་རེད་འདུག་བ་བསམ་པ། ད་གིན་ངའི་གཟུགས་པོ་ལ་དཔེ་སྦྱར་ཡིན་པ། སོ་སོའི་གཟུགས་པོའི་ནང་ལ་ཡ་དུད་འགྲོ་པའི་འབུ་སྲིན་དུང་ཕྱུར་དུང་ཕྱུར་ཁོ་རང་ཡོང་སྲིད་པ་རེད། ད་གང་ལྟར་ས་ཡ་མང་པོ་ཅིག་ཏན་ཏན་ཡོད་རེད་པ། འོ་འདུག་སེ་བྱས་ནས་བསམ་བློ་བཏང་ནས། ཡག་པོ་ཅིག་བསམ་བློ་བཏང་ད་ཨོ་དངོས་གནས་ཚོར་བ་ཅིག་སླེབས་ཡ་ཡོད་རེད། ད་ལན་སོ་སོའི་མི་ལུས་ཐོབ་པ་འདི་ད་དཔེ་མ་སྲིད་དཀོན་པོ་ཅིག་རེད་འདུག་བ་བསམ་པ་རེད། འོ་ཡ། ད་མིའི་ལུས་ད་གིན་ཞུས་ཡིན་པ། མིའི་ལུས་གཅིག་ལ་འབུ་ཨ་ནི་ས་ཡ་མང་པོ་ཡོད་དུས་ མི་དུང་ཕྱུར་77། འཛམ་བུ་གླིང་གི་མི་དུང་ཕྱུར་77་ལ་ཨ་ནི་ས་ཡ་77། དུད་འགྲོ་ས་ཡ་77་འདུག་བརྩིས་ཡོང་དུས་ད་མི་ཁག་པོ་འདུག་བ། ད་མིའི་ལུས་ཀྱི་ནང་ནས་ཡང་དལ་འབྱོར་ཚང་བའི་མིའི་ལུས་རྟེན་དེ་གྲངས་ཉུང་བ་རེད་ཟེར་ནས་དེ་བསམ་བློ་བཏང་ཡ་དེ་ལ་རིགས་མི་མཐུན་པ། དམྱལ་བ་ཡི་དྭགས་སོགས་ལ་ལྟོས་ཏེ་གྲངས་ཉུང་བ། རིགས་མཐུན་པ། མི་གཞན་ལ་ལྟོས་ཏེ་དལ་འབྱོར་ཚང་བའི་མི་ལུས་ཐོབ་པ་དེ་དེ་བས་ཀྱང་དཀོན་པོ་རེད་ཤག་ཟེར་ནས་དེ་ཅིག་བསམ་བློ་བཏང་། འོང་ཡ། ད་དེ་ནས་མཐའ་སྡོམ་དེ་ལ་ད་གསུམ་ཀ་རྒྱུ་མཚན་བཀོད་པ། ད་ད་ལན་དལ་འབྱོར་ཚང་བའི་མི་ཡི་ལུས་རྟེན་དེ་འདྲས་ཅིག་ཐོབ་ནས་དལ་འབྱོར་ངོས་བཟུང་བ་དེ་འདུག་བསམ་པ་ཡིན། དེ་ཏན་ཏན་རེད་ཤག་དལ་འབྱོར་དོན་ཆེ་བསམ་བློ་བཏང་ནས་ཨ་ནི་དོན་ཆེ་བ་དེ་ཏན་ཏན་རེད་ཤག་དལ་འབྱོར་རྙེད་དཀའ་བསམ་བློ་བཏང་ནས་རྙེད་དཀའ་བ་དེ་ཏན་ཏན་རེད་ཤག་དེ་འདྲ་ཡིན་ཙང་དལ་འབྱོར་དོན་ཆེ་ཞིང་རྙེད་དཀའ་བ་དེ་འདྲ་བ་ཅིག་སྔར་མ་ཐོབ། ཐོབ་ན་ཡང་འཕྲོ་བརླག་བཏང་། ད་ལན་དལ་འབྱོར་དོན་ཆེ་ཞིང་རྙེད་དཀའ་བ་འདི་འདྲ་ཅིག་ཨ་ནི་ཅིག་ཐོབ་པའི་དུས་འདི་ལ་ཨ་ནི་ངས་ད་དམ་པའི་ཆོས་རྣམ་པར་དག་པ་ཞིག་ཅིས་ཀྱང་ངེས་པར་དུ་བྱེད་བསམ་པའི་བསམ་བློ་ཅིག་ཡར་སྐྱེས་ཨ་ཐ་མ་དེ། འོང་ཡ། ད་དེ་བཞག་ནས་དེའི་ཁ་ཐུག་དེ་ད་གིན་དེ་དྲན་གསོ་ཞིག་བཏང་། ད་རྗེ་རིན་པོ་ཆེ་གིས། དོན་ཆེ་བསམ་ན་དོན་མེད་འདའ་བ་ཕངས། རྙེད་དཀའ་རིག་ན་གྱི་ནར་སྡོད་ཐབས་མེད་ཟེར། འོ་དེ་གསུང་ཡ་དེ་བདེན་པ་རེད་འདུག་བ། ད་སྤྱོད་འཇུག་དེ་གཅིག་སྐྱོར་དང་། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་བར་ག་ལ་འགྱུར། ཟེར་ད་སྡོམ་འདི་རེད། རེད་སོང་བ། གཞུང་མ་རྩ་བ་འདྲ་ཅིག་ཅིག་བཞག་ནས་དེ་ནས་མར་ས་བཅད་བཀྲམ་ནས་མར་སྒོམ་རྒྱབ། ཡང་དེ་སྡོམ་ཅིག་རྒྱབ། འོ་ད་དེ་ཡིན་ཅིག་གི་ད་རིང་ཆོས་ཐུན་གྲུབ་པ་བྱེད། ད་བསྔོ་བ་སྨོན་ལམ་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་བདག་བློ་གཅིག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་འདིས། བདག་གཞན་དགེ་བའི་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་རྣམས་སུ་ཞིག་དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག།